གཞུང་གི་དོན་བསྟན་པ་དང་ས་བཅད་གཉིས་ཡོད་པ་ནས། དང་པོ་གོང་དུ་སོང་ནས་གཉིས་པ་གཞུང་དོན་བསྟན་པ་ལ་རྩ་བའི་ས་བཅད་གསུམ། གསུམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ། འཇུག་པ་པོ་རྟེན་གྱི་གང་ཟག་ཨོ་རེད། ད་འདི་འཇུག་བྱའི་རང་བཞིན་བཤད་པ་ལ། དེ་བླང་བ། ཕན་ཡོན་དང་ལྡན་པའི་སེམས་བསྐྱེད་བཤད་པ་དང་དེ་བླང་བའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཕན་ཡོན་དང་ལྡན་པའི་སེམས་བསྐྱེད་བླང་བའི་ཚུལ་བཤད་པར་བྱ་བ་ལ་རྩ་བའི་ས་བཅད་གསུམ། སྦྱོར་བ་བཤད་པ། དངོས་བཤད་པ། མཇུག་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་གཉིས། རྒྱུད་དག་པར་བྱ་བ་དང་གཞན་དོན་ལ་བློ་སྦྱང་བ་གཉིས་ཡོད་པའི་ནང་ནས་དང་པོ་ལ། དང་པོ་བཤད་པའི་སྐབས་ནི་དང་པོ་ལ་རྩ་བའི་ས་བཅད་བརྒྱད། མཆོད་པ་ཕུལ་བ། ཕྱག་འཚལ་བ། སྐྱབས་སུ་འགྲོ་བ། སྡིག་པ་བཤགས་པ་དང་བཞི། རྗེས་སུ་ཡི་རང་བ་དང་ལྔ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་དྲུག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དང་བདུན། དགེ་བ་བསྔོ་བ་དང་བརྒྱད་ཟེར་ནས་བརྒྱད་ཡོད་པའི་ནང་ནས་དང་པོ། ཨ་ནི་གསུམ་གོང་དུ་སོང་ཟེར་ནས་བཞི་པ། སྡིག་པ་བཤགས་པའི། སྡིག་པ་བཤགས་པའི་དེ་རེད། སྡིག་པ་བཤགས་པའི་ཚུལ་བཤད་པའི་སྐབས་སུ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། གང་ལ་སྐྱབས་སུ་འགྲོ་བའི་མ་རེད། དེ་ནས་དེ་ལ་སྡིག་པ་བཤགས་པ་བཤད་པ་ལ་རྟེན་གྱི་སུན་འབྱིན་པའི་སྟོབས་བཤད་པ། རྟེན་གྱི་སྟོབས་བཤད་པ། གཉེན་པོའི་སྟོབས་བཤད་པ། ཉེས་པ་ལས་ལྡོག་པའི་སྟོབས་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་གཉིས་གོང་དུ། དང་པོ་གོང་དུ་སོང་ནས་གཉིས་པ་རྟེན་གྱི་སྟོབས་བཤད་པའི་སྐབས་ཡིན། རྟེན་གྱི་སྟོབས་ལ་རྩ་བའི་ས་བཅད་གསུམ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། གང་ལ་སྐྱབས་སུ་འགྲོ་བའི་ཡུལ། ཇི་ལྟར་སྐྱབས་སུ་སོང་བའི་དོན་དང་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། གང་ལ་སྐྱབས་སུ་འགྲོ་བའི་ཡུལ་བཤད་པ་ལ། དེ་ལ་ས་བཅད་གཉིས་ཡོད་རེད། འདི་ཕྱིན་ཚར་བ་རེད། འདི་ཕྱིན་ཚར་བས། ཕྱིན་ཚར་རེད། དེ་བས་རྒྱལ་བ་འགྲོ་བའི་མགོན་ཕྱིན་སོང་ཡ། ཨ་ལས། དེ་དེ་ལ་ས་བཅད་གཉིས། གང་ལ་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་སྤྱིར་བསྟན་པ། སྨོན་ལམ་ཁྱད་པར་ཅན་གྱི་ལ་སྨོན་ལམ་ཁྱད་པར་ཅན་གྱི་བྱང་ཆུབ་སེམས་དཔའ་ལ་སྐྱབས་སུ་འགྲོ་བའི་ཚུལ་བྱེ་བྲག་ཏུ་བཤད་པ་གཉིས་པའི་ནང་ནས། ད་འདི་རྟེན་གྱི་འདི་ག་སོ་རེད། སྟོབས་བཞི་བཤད་པའི་སྐབས་རེད་བ། དང་པོ་དེ་ལ་སུན་འབྱིན་པའི་སྟོབས་ཟེར། སུན་འབྱིན་པའི་སྟོབས་ཟེར་དེ། གོ་བདེ་པོ་རེད། སུན་འབྱིན་པའི་སྟོབས་ཟེར་ན། སྡིག་པ་བྱས་ཚར་བ་ལ་འགྱོད་པ་བྱས་པ་དེ་རེད། སྡིག་པ་བཤགས་དུས་སྒང་ལ་བསམ་བློ་བཞི་འཁོར་དགོས་རེད། ལས་ཀ་བཞི་བྱེད་དགོས་རེད། དང་པོ་འགྱོད་པ་དགོས་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་སྡིག་པ་བཤགས་པའི་ཐབས་བྱེད་དགོས་ཀྱི་རེད། དེའི་རྗེས་ལ་ད་ངས་རྗེས་མ་རྩ་ནས་བྱེད་ཀྱི་མེད་ཟེར་བསམ་བློ་དགོས་ཀྱི་ཡོད་རེད། འདི་བཞི་བྱུང་ན་ནི་སྡིག་པ་བཤགས་དངོས་གནས་ཁོ་ཐུབ་ཀྱི་ཡོད་རེད་ཟེར་བ། བྱས་ཙང་། དང་པོ་དེ་རེད་བ། ག་སོ་རེད། སྔར་བྱས་པའི་སྡིག་པ་ལ་འགྱོད་པ་སྐྱེ་བ། འགྱོད་པ་སྐྱེ་བ་ལ། དེ་ནས་མིང་ལ་སུན་འབྱིན་པའི་སྟོབས་ཟེར་བ་རེད། གཉིས་པ། དེ་ནས་རྟེན་གྱི་སྟོབས་ཟེར་ན་དེ་ནི་དཀོན་མཆོག་གསུམ་མངོན་སུམ་དུ་སེམས་ཀྱིས་དྲན་ནས། ཁོང་ཚོ་ལ་སེམས་ཀྱིས་མ་འབད་པར་ངས་འདི་ཚོ་བྱས་ཚར་བ་ཡིན། ད་ཁྱེད་ཚོས་འདི་ལས་ཐར་བ་ཅིག་བྱེད་རོགས་གྱིས་ཟེར་ནས་སེམས་ཀྱི་བསམ་པ་ལ། ཨ་ནི་རྟེན་གྱི་སྟོབས་བཤད་པ། དེ་རྟེན་གྱི་སྟོབས་རེད་བ། ད་རྟེན་གྱི་སྟོབས་བཤད་པ་ལ། རྟེན་གྱི་སྟོབས་དེ་བཤད་པ་ལ་རྩ་བའི་ས་བཅད་གཉིས་འདུག་བ། སྐྱབས་སུ་འགྲོ་བའི་ཡུལ་སྤྱིར་བསྟན་པ། དེ་ནས་སྨོན་ལམ་ཁྱད་པར་ཅན་གྱི་བྱང་ཆུབ་སེམས་དཔའ་ལ་སྐྱབས་སུ་འགྲོ་བའི་ཚུལ་བྱེ་བྲག་ཏུ་བཤད་པ། སྤྱིར་བཏང་ནས་དཀོན་མཆོག་གསུམ་ལ་ད་རྟེན་གྱི་སྟོབས་བཤད་པ། རྟེན་གྱི་སྟོབས་བཤད་ན་དཀོན་མཆོག་གསུམ། ད་ལྟ་སྟོབས་གཉིས་པ་དེ་རྟེན་གྱི་སྟོབས་ཟེར་བ། རྟེན་གྱི་སྟོབས་ཟེར་ན། དཀོན་མཆོག་གསུམ། སྡིག་པ་བཤགས་པའི་ཡུལ་དཀོན་མཆོག་གསུམ་མངོན་སུམ་དུ་དྲན་ནས། ཨ་ནི་སོ་སོས་བྱས་ཚར་བ་དང་མ་འབད་པར་ཁོང་ཚོ་ལ་བཤད་ནས། ད་ཁྱེད་ཚོས་ང་སྡིག་པའི་འབྲས་བུ་དེ་ལས་སྐྱབས་རོགས་གྱིས་ཟེར་ནས་སེམས་ཀྱིས་དྲན་པ་དེ་ལ་རྟེན་གྱི་སྟོབས་ཟེར་གྱི་རེད་བ། དེ་ལ་གཉིས་འདུག་ད་ནི། སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་སྤྱིར་བསྟན་པ་ཟེར་དུས། སྤྱིར་བཏང་ནས་སྐྱབས་འགྲོའི་ཡུལ་བཤད་པ་རེད། སྤྱིར་བཏང་ནས་སྐྱབས་འགྲོའི་ཡུལ་དཀོན་མཆོག་གསུམ་པོ་དེ་ཨ་ནི་བཤད་པ་དང་གཅིག་སྨོན་ལམ་ཁྱད་པར་ཅན་སྒྲུབ་པའི་བྱང་ཆུབ་སེམས་དཔའ་ཟེར་ན། ད་ལྟ་དེ་ ང་ཚོ་ཉེ་བའི་སྲས་ཆེན་བརྒྱད་ཡོད་རེད་བ། བྱང་ཆུབ་སེམས་དཔའ་བརྒྱད་དེ། ཉེ་བའི་སྲས་ཆེན་བརྒྱད་དེ་སྨོན་ལམ་དམིགས་བསལ་དུ་སེམས་ཅན་ལ་ཕན་པའི་སྨོན་ལམ་འགྲུབ་སོང་བ་རེད། སྤྱན་རས་གཟིགས་དང་དཔེར་ན་ཀུན་ཏུ་བཟང་པོ་དང་འཇམ་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་བརྒྱད་ལ་ཉེ་བའི་སྲས་ཆེན་པོ་བརྒྱད་ཟེར་བ་རེད། འདི་བྱང་ཆུབ་སེམས་དཔའ་བརྒྱད་པོ་དེ་སྨོན་ལམ་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་སྨོན་ལམ་དམིགས་བསལ་དུ་འགྲུབ་ཚར་བ་རེད། བྱས་ཙང་སྨོན་ལམ་ཁྱད་པར་ཅན་གྱི། སྨོན་ལམ་ཁྱད་པར་ཅན་གྱི་བྱང་ཆུབ་སེམས་དཔའ་ལ་སྐྱབས་སུ་འགྲོ་བའི། སྨོན་ལམ་ཁྱད་པར་ཅན་དུ་གྲུབ་པའི་བྱང་ཆུབ་སེམས་དཔའ་ལ་སྐྱབས་སུ་འགྲོ་བའི་ཚུལ་བཤད་པ་ཟེར་དུས། སེམས་ཅན་གྱི་དོན་དུ་སྨོན་ལམ་དམིགས་བསལ་གྲུབ་ཚར་བའི་བྱང་ཆུབ་སེམས་དཔའ་བརྒྱད་ལ་ད་རེས་རྟེན་གྱི་སྟོབས་ཀྱི་སྐབས་སུ་སྐྱབས་འགྲོ་བྱས་པ་རེད། དེ་ཚོ་བཤད་ཀྱི་འདུག་ཨ། དེ་ན་ས་བཅད་དང་པོ་དེ་བཤད་པ་རེད། ད་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་སྤྱིར་བསྟན་པ་ཟེར། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ཞེས་པ་སྟེ། དེ་བས་ཟེར་ཏེ། ད་ཤི་བའི་སྐབས་སུ་དེ་ནི། རྩད་གཅོད་ད་རོགས་པ་བྱེད་མཁན་གྱི་རྩད་གཅོད་བཏང་པ་ཡིན་ན། རྙེད་ཁྱོན་ནས་མེད་པ་དེ་བས་རྙེད་ཁག་པོ་ཡིན་པ་རྒྱུ་མཚན་དེ་བས་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་འདུག་ད་ལྟ་ཨ་ནི་ཤི་དུས་སྒང་ལ་སྐྲག་ནས་དེ་ནི་སྐྲག་པའི་མིག་ཆེན་པོ་གདངས་ནས་ཕྱོགས་བཞི་ལ་བཙལ་ན་ཡང་ནི་སྐྱབས་རྙེད་ཀྱི་མ་རེད་ཟེར་བཤད་ཚར་བ་རེད་བ། འོ་འདི་ཤེས་པར་དེ་བས་ཟེར་ན་ད་འཆི་བའི་སྐབས་སུ། དེ་ནས་མིག་ཆེན་པོ་གདངས་ནས་ཕྱོགས་བཞི་ལ་སྐྱབས་བྱེད་མཁན་གྱི་བཙལ་བ་ཡིན་ན་ཡང་རྙེད་ཁག་པོ་ཡིན་པ་རྒྱུ་མཚན་དེ་བས་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད། དེ་ལས་ད་ལྟ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བཞག་གི་ཡིན་ཟེར་བ་རེད། རྒྱལ་བ་འགྲོ་བའི་རྒྱལ་ཟེར་ན་བདུད་ལས་རྒྱལ་སོང་རེད། བདུད་ཀྱི་དམག་ཐོབ་སོང་བ་ལ་ཟེར་བ་རེད། ང་ཚོ་དེ་ནས་རྩེད་མོ་རྒྱལ་སོང་རེད་ཟེར་དུས་དེ་ནས་ཁ་གཏད་གཉིས་བྱས། དེ་ནས་གཅིག་དེ་ཤོར་གཅིག་དེ་ཐོབ་སོང་ན་ད་རྩེད་མོ་རྒྱལ་བ་རེད་ཟེར་བ་རེད་བ། དེ་ནང་བཞིན་རེད་བ། དམག་རྒྱལ་བ་ཟེར་བ་རེད། རྒྱལ་ཟེར་དེ་ནས་གཅིག་དེ་མར་ཕམ་ནས་ཐོབ་པའི་དོན་དག་རེད། ཕམ་པའི་དོན་དག་རེད་བ། བྱས་ཙང་འདིའི་སྐབས་སུ་རྒྱལ་བ་ཟེར་ཏེ་བདུད་དེ་ཚོ་ཕམ་བཞག་པ་ཡིན་དུས་བདུད་ལས་རྒྱལ་བ་རེད། བདུད་ལས་རྒྱལ་ཟེར་ན་བདུད་ཀྱི་དམག་དེ་ཚོ་ཕམ་ཐུབ་པ་ཡིན་དུས་གང་ལ་དེ་ནི་རྒྱལ་བ་ཆགས་པ་རེད་ཟེར་བ། རྒྱལ་བ་བྱས། དེ་ནི་འགྲོ་བའི་མགོན་པོ་ཟེར་ན་དེ་ལ་མགོན་པོ་དེ་ལ་འགྲེལ་པ་སྣ་ཚོགས་རྒྱག་གི་འདུག་ད་གཅིག་འགྲོ་བའི་མགོན་པོ་དེ་འགྲེལ་པ་གཅིག་བུ་སྟོན་གྱིས་གསུངས་བཞག་པ་ཡིན་ན་འགྲོ་བའི་མགོན་པོ་ཟེར་ན། སེམས་ཅན་འགྲོ་བ་ཟེར་ན་སེམས་ཅན་རེད་མ། སེམས་ཅན་གྱི་ཡིད་ཆེས་བྱེད་ས་ཡིན་དུས་མགོན་པོ་རེད་ཟེར། མགོན་པོ་ཟེར་གི་རེད། འགྲོ་བའི་མགོན་པོ་ཟེར་ན་སེམས་ཅན་ཐམས་ཅད་ཀྱི་ཡིད་ཆེས་བཞག་ས་ཡིན་དུས་ག་ལ་འགྲོ་བའི་མགོན་པོ་ལབ་ན་འགྲིག་གི་རེད་གསུངས་འདུག་ཡང་ན་འགྲོ་བའི་མགོན་པོ་ཟེར་ན་དེ་ཟེར་གི་རེད་ལབ། ཡང་ན་སེམས་ཅན་དེ་ཚོ་དབུགས་ཕར་དང་ཚུར་ལེན་གྱི་ད་གོ་སྐབས་བྱུང་བའི་འབྱུང་ཁུངས་འདྲ་བོ་དེ་སངས་རྒྱས་ཡིན་དུས་ག་ལ་འགྲོ་བའི་མགོན་པོ་ཟེར་ལབ་ཀྱི་རེད་ཟེར་བ་རེད། འགྲོ་བའི་མགོན་པོ་དེ་ལ་དེ་འདྲས་ཅིག་ད་ད་ལྟ་གོ་བདེ་བོ་བྱས་ན་འགྲོ་བའི་མགོན་པོ་ཟེར་ན། དེ་ནས་སེམས་ཅན་དེ་ཚོའི་སེམས་ཅན་ཐམས་ཅད་ཀྱི་ཡིད་ཆེས་བྱས་ན་ཡིད་ཆེས་བྱ་ས་ཡིན་དུས་ག་ལ་འགྲོ་བའི་མགོན་པོ་ཟེར་བ་རེད། སངས་རྒྱས་ཀྱི་མིང་རེད་དེ་ཚོ། རྒྱལ་བ། འགྲོ་བའི་མགོན་པོ། འགྲོ་བ་སྐྱོབ་པའི་དོན་བརྩོན་པ། ད་སངས་རྒྱས་ལ་མིང་གི་རྣམ་གྲངས་འདུག་སངས་རྒྱས་ཀྱི་ཡོན་ཏན་རྐྱང་རྐྱང་བརྗོད་པར་རྒྱལ་བ་ཟེར་དུས། བདུད་ཀྱི་དམག་རྒྱལ་སོང་བ་རེད། འགྲོ་བའི་མགོན་པོ་ཟེར་ན་སེམས་ཅན་ཐམས་ཅད་ཀྱི་ཡིད་ཆེས་བྱ་སའི་གི་ཡུལ་ཡིན་པ། འགྲོ་བ་སྐྱོབ་པའི་དོན་མཛད་པ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ། འཇིགས་སྐྲག་ལས་སྐྱོབ་པ། སྐྱོབ་པའི། སྐྱོབ་ཟེར་ན་སྲུང་བ་རེད། སྲུང་ཀྱང་སྲུང་མ་ཟེར་སྦྱོར་བ། དམག་མི་གིས་བཙོན་པ་སྲུང་གི་རེད་ཟེར་བ་ནང་བཞིན་གྱི། ཨ་ནི་སངས་རྒྱས་ཀྱིས་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ། སྡུག་བསྔལ་ལས་སྲུང་གི་ཡོད་རེད། སྡུག་བསྔལ་ཡོང་མ་བཅུག་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ། སྡུག་བསྔལ་ལས་སྲུང་བའི་དོན་རྐྱང་པ་ལ་ཨ་ནི་བརྩོན་བསྡད་པ། བརྩོན་པ་ཟེར་ཏེ་སྡུག་རུས་རྒྱབ་པའི་དོན་དག་མ་རེད། ཞེ་པོ་ཅིག་དགའ་བོ་ཡོད་རེད་ཟེར་རེད། བྱས་ཙང་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལ་སྐྱོབ་པའི་དོན་དུ་ཨ་ནི་ཕྱག་ལས་འདྲ་པོ་ག་འདྲ་ཅིག་གནང་དགོས་བྱུང་བ་ཡིན་ན་ཡང་དེ་ལ་བརྩོན་པ་ཟེར། དེ་ལ་དགའ་བོ་དང་སྤྲོ་བོ་ཡོད་རེད་ཟེར། དགའ་བ་སེམས་ཀྱི་དགའ་བ་དང་སྤྲོ་བ་ཡོད་རེད་ཟེར་བ་རེད། པ་ལ་དེ་ཡོད་མཁན་ལ་འདྲ་མེད་པ་རེད། སངས་རྒྱས་ལ་ནུས་པ་ཚད་མེད་པ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་སྟོབས་ཆེན་པོ་ཞེས་པ་རེད། ད་སྟོབས་ཆེན་པོ་ཡོད་པ་ཡིན། སངས་རྒྱས་དེ་ད་སྟོབས་ཆེན་ཡིན་དུས། འཁོར་བའི་འཇིགས་པ། འཁོར་བའི་འཇིགས་སྣང་། མདོར་ན་འཁོར་བའི་འཇིགས་པ་ཟེར་ན་འཁོར་བའི་སྡུག་བསྔལ་ཟེར་བ་རེད། འཁོར་བའི་སེམས་ཅན་ལ་དཀའ་ངལ་སྤྲད་མཁན་གྱི་འཁོར་བའི་འཇིགས་པ་ཟེར་ན་འཁོར་བའི་སྡུག་བསྔལ་ཀུན་སངས་རྒྱས་ཁོས་སེལ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འཇིགས་པ་ཀུན་སེལ་ཟེར་དུས། དེ་ཡང་སངས་རྒྱས་རེད། ད་དེ་བར་དུ་སངས་རྒྱས་ཀྱི་མཚན་མང་པོ་བྱུང་བ་རེད་བ། རྒྱལ་བ། འགྲོ་བའི་མགོན་པོ། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ཟེར་ཏེ། དེ་ནས་འཇིགས་པ་ཀུན་སེལ་བར་བྱེད་མཁན་གྱི་སངས་རྒྱས་བཅོམ་ལྡན་འདས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ལ། དུས་དེ་རིང་ནས་ཟེར་ད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་བློ་བཏང་གི་མེད་ཟེར། དུས་དེ་རིང་ནས་ཟེར་ལམ་སང་ཁོ་རང་རེད་དོན་དག་རེད། དུས་དེ་རིང་ཟེར་ཏེ། ཨ་ནི་དུས་དེ་རིང་ཟེར་ཏེ་སང་ཉིན། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་པ་ལྟ་བུ་མ་ཡིན། ལམ་སང་ཁོ་རང་ཨ་ནི་སྐྱབས་སུ་འགྲོ་སྐྱབས་སུ་མཆི་ཟེར་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་རེད། སྐྱབས་སུ་མཆི་ཟེར་སྐྱབས་སུ་འགྲོ་ཟེར་ན་དེ་ནི་ང་སྡུག་བསྔལ་དེ་ལས་སྐྱོབ་བྱེད་མཁན་གྱི་སྐྱབས་ཡིན་པར་ངས་ཁས་ལེན་བྱེད་ཀྱི་ཡིན། ཁྱེད་རྣམས་ཀྱིས་ང་སྐྱོབ་རོགས་བྱེད་ཟེར་བ་རེད། འདི་ནམ་རྒྱུན་ནས་བཤད་ཡས་ཀྱི་དཀོན་མཆོག་གསུམ་ནང་ན་གཅིག་བཤད་པ་རེད། ད་གཉིས་པ་དེ་དེ་ཡི་ཐུགས་སུ་ཆུད་པའི་ཆོས། འཇིགས་པ་འཁོར་བའི་འཇིགས་པ་བསལ་བ་དང་ཟེར་ན། ད་དེ་ཆོས་དཀོན་མཆོག་དེ་བཤད་པ་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ཡི་ཐུགས་སུ་ཆུད་པའི་ཆོས་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེའི་ཐུགས་ལ། དེའི་ཐུགས་ཟེར་ན། སངས་རྒྱས་ཐུགས་སུ་ཆུད་པའི་ཆོས་ཟེར་ཐུགས་སུ་ཆུད་པ་ཟེར་ན། ཧ་གོ་བའི་ཆོས་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་སུམ་དུ་མཁྱེན་པའི་ཆོས། ཨ་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་པོ་དེ་རེད། དེ་ན་ཡང་ན་འདུག་བྱས་དེའི་ཐུགས་སུ་ཆུད་པའི་ཆོས་ཟེར་ན། སངས་རྒྱས་ཐུགས་སུ་ཆུད་པ་ཟེར་ན་སངས་རྒྱས་དཀོན་མཆོག་དེས་མངོན་སུམ་དུ་མཁྱེན་པའི་ཆོས་དཀོན་མཆོག་ཟེར་བ་རེད། ཆོས་དཀོན་མཆོག་དེ་ད་ཡང་སྡིག་པ་བཤགས་པའི་ཡུལ་གཅིག་རེད་བསྡད་པ་རེད། སྐྱབས་སུ་འགྲོ་བའི་ཡུལ་གཅིག་རེད་བསྡད་པ་རེད། ད་དེ་འདྲ་བའི་སངས་རྒྱས་ཀྱིས་མངོན་སུམ་དུ་མཁྱེན་པའི་ཆོས་དེ་ང་རང་ཚོ་གིས་ཉམས་ལེན་བྱས་པ་ཡིན་ན་ནི། འཁོར་བའི་འཇིགས་པ་བསལ་བ་ཟེར་ན། འཁོར་བའི་འཇིགས་པ་ཟེར་ན་འཁོར་བའི་སྡུག་བསྔལ་བསལ་བ་ཟེར་ན་མེད་པར་བཟོ་ཐུབ། འཁོར་བའི་སྡུག་བསྔལ་ཐམས་ཅད་མེད་པར་བཟོ་ཐུབ་མཁན་དེ་རེད་ཟེར། དེ་འདྲའི་ཁྱད་ཆོས་ཡོད་མཁན་གྱི་དམ་པའི་ཆོས་ལ་ཡང་། ལམ་སང་ཁོ་རང་ངས་སྐྱབས་སུ་མཆི་གི་ཡིན། སྐྱབས་སུ་མཆི་ཟེར། ལམ་སང་ཁོ་རང་ངས་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། ཟེར་དེ་དག་ན་ད་གསུམ་པ་དེ་རེད་བ། བྱང་ཆུབ་སེམས་དཔའི་ཚོགས་ཟེར། ད་བྱང་ཆུབ་སེམས་དཔའ་གཅིག་གཉིས་ཙམ་མ་ཡིན་པ། དེ་ནས་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་ཚོགས་ལ་ཡང་། དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ། དེ་བཞིན་དུ་ཡང་དག་སྟེ་སེམས་སྙིང་ཐག་པ་ནས་སྐྱབས་སུ་མཆི་ཟེར་སྐྱབས་སུ་འགྲོ་གི་ཡིན་ཟེར་བ་རེད། ཡང་དེ་གའི་དེར་མ་ཟད་ཞེས་པའི་དོན་དག་རེད། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། དེར་མ་ཟད་ཆོས་ལ་སྐྱབས་སུ་འགྲོ་གི་ཡིན། ཆོས་ལ་སྐྱབས་སུ་འགྲོ་བ་མ་ཟད་དགེ་འདུན་ལ་ཡང་སྐྱབས་སུ་འགྲོ་གི་ཡིན་ཟེར་བ་རེད། ཡང་དེ་འདུག་ཅིང་། དེ་བཞིན་དུ་ཨ་ནི་ཡང་དག་པ་སྟེ་སེམས་སྙིང་ཐག་པ་ནས་སེམས་གཙང་མ། སེམས་སྙིང་ཐག་པ་ནས་སྐྱབས་སུ་མཆི་ཟེར་སྐྱབས་སུ་འགྲོ་གི་ཡིན། འོ་འདི་གི་ཨ་ནི་ད་རྟེན་གྱི་སྟོབས་བཤད་པའི་སྐབས་སུ་ཨ་ནི་རྟེན་གྱི་དཔེར་ན་དུག་ཁ་ལ་ཤོར་ཚར་བའི་རྗེས་སུ་འགྱོད་པ་སྐྱེ། འགྱོད་པ་སྐྱེ་བ་དང་དེ་ནི་འགྱོད་པ་སྐྱེས་ནས་བསྡད་པ་མ་ཡིན་པར་ལམ་སང་ཌོག་ཊར་རྩར་ཕྱིན་ནས་གནས་ཚུལ་བཤད། དེ་ནི་ཁྱེད་ང་འདི་དྲག་པ་བྱེད་རོགས་གྱིས་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་རེད། ད་སྡིག་པ་བྱས་ནས་འགྱོད་པ་བྱས་ཚར་བ། འགྱོད་པ་བྱུང་བ་དང་ལམ་སང་དཀོན་མཆོག་གསུམ་ཡིད་ལ་དྲན་ནས། ད་དཀོན་མཆོག་གསུམ་པོ་ཁྱེད་རྣམས་ཀྱིས་ང་དང་པོ་དཀོན་མཆོག་གསུམ་གྱི་མདུན་དུ་གནས་ཚུལ་བཤད་ནས། ད་ངས་འདི་ང་སྡིག་པ་འདི་གི་འབྲས་བུ་ལས་སྐྱོབས་ཟེར་ནས་བཤད་སོང་བ་ལ་འདི་བཤད་པ་རེད། དེ་ནས་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་སྤྱིར་བསྟན་པ་ཟེར་ཏེ། ད་འདི་མན་ཆད་ལ་དེ་ནས་སྨོན་ལམ་ཁྱད་པར་ཅན་གྲུབ་པའི་བྱང་ཆུབ་སེམས་དཔའ་རྣམས་དེ་ནས་སྐྱབས་འགྲོའི་ཡུལ་དུ་བཤད་པ་རེད། བདག་ནི་འཇིགས་པས་རྣམ་སྐྲག་པས། ཀུན་ཏུ་བཟང་ལའང་བདག་ཉིད་འབུལ། འགྲེལ་པ་ཁ་ཤས་ནང་ལ་ཀུན་ཏུ་བཟང་ལའང་ཡོད་ས་རེད། ཀུན་ཏུ་བཟང་ལའང་བདག་ཉིད་འབུལ། འདི་ན་ནི་མི་འདུག་འདི། འདི་ལྟ་མ་ཤེས་ཀམ་པིའུ་ཊར་རྒྱབ་སྐྱོར་དེ་དག་པའི་ཁྱད་པར་ཡོད་མ་རེད་བ། ཨ་ནི་མ་དཔེ་ཡག་དང་ལྟ་ན་འགྲིག་རེད། ཀུན་ཏུ་བཟང་ལའང་ལ་བྱས་ཨ་ང་ང་། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་སྐྱབས་སུ་གསོལ། ཞེས་པ་སྟེ། ཐུགས་རྗེའི་སྤྱོད་པ་ཟེར་དེ་ལ་ཁ་ཤས་ལ་འབྲེལ་སྒྲ་འདུག་ཁ་ཤས་ལ་ས་འདུག་ཁ་ཤས་ལ་འབྲེལ་སྒྲ་ས་གཉིས་ཀ་མི་འདུག་དེ་འདྲའི་སྣ་ཚོགས་ཡོང་གི་ཡོད་ས་རེད། གང་ལྟར་ཡང་ད་ཉེ་བའི་བྱང་ཆུབ་སེམས་དཔའ་བརྒྱད་དེ་སྨོན་ལམ་ཁྱད་པར་ཅན་གྲུབ་པའི་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། དཔེར་ན་བདག་ཅག་གི་སྟོན་པ་དེ་སྙིགས་དུས་ཀྱི་སེམས་ཅན་རྣམས་ལ་ཕན་ཐོགས་མཁན་གྱི་སངས་རྒྱས། ཕན་ཐོགས་པའི་ཆེད་དུ་སྨོན་ལམ་གྲུབ་སོང་བའི་སངས་རྒྱས་ཡིན་དུས་སྙིགས་མའི་དུས་སུ་ཕེབས་པ་རེད་ཟེར་བ་རེད། ཕེབས་ནང་བཞིན། བྱང་ཆུབ་སེམས་དཔའ་བརྒྱད་དེ་སྨོན་ལམ་ཁྱད་པར་ཅན་གྲུབ་སོང་བ་རེད། སེམས་ཅན་ལ་ཕན་ཐོགས་པའི་སྨོན་ལམ་ཁྱད་པར་ཅན་གྲུབ་སོང་བ་ཡིན་དུས། ཁོང་ཚོ་ལ་སྐྱབས་འགྲོ་བྱས་པ་ཡིན་ན་བྱིན་རླབས་མྱུར་བ་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་འདྲས་རེད། བདག་ནི་འཇིགས་པས་ཟེར། གང་ཟག་བདག་ནི་འཇིགས་པས་ཟེར་ན་འཁོར་བའི་སྡུག་བསྔལ་ལ། འཁོར་བའི་སྡུག་བསྔལ་གྱི་རྐྱེན་བྱས་ནས་ རྣམས་སྐྲག་ཟེར་ན་དེ་ནི་ད་རེས་རྣམས་དེ་ཤིན་ཏུ་ཞེས་པའི་དོན་དག་རེད། མཚམས་མཚམས་ལ་ང་ཚོ་རྣམས་དེ་རིགས་ལ་འདུག་སྨན་གྱི་རྣམ་པ། སྡིག་པ་རྣམ་པ་སྣ་ཚོགས་བྱས་ཞེས་པའི་རྣམ་པ་དེ་རིགས་ལ་རེད། སྨན་གྱི་རྣམ་པ་གང་དག་ཡོད་པ་དང་ཟེར་སྨན་གྱི་རིགས་རེད། ད་རེས་རྣམས་དེ་ཤིན་ཏུ་ཞེས་པའི་དོན་ནི་ཤིན་ཏུ་སྐྲག་པས་ཟེར། དེ་ནས་གང་ཟག་བདག་ནི་འཁོར་བའི་འཇིགས་པས་ཟེར། འཁོར་བའི་སྡུག་བསྔལ་ལ་སེམས་ཤིན་ཏུ་སྐྲག་ནས་ཟེར་བ་རེད། ཞེ་པོ་ཅིག་སྐྲག་ནས། དེ་ནི་ཀུན་ཏུ་བཟང་ལའང་བདག་ཉིད་འབུལ་ཟེར་ན། འཕགས་པ་ཀུན་ཏུ་བཟང་པོ་ལ་བདག་ཉིད་འབུལ་ཟེར། ང་རང་ཕུལ་བཞག་ཡིན་ཟེར་བ་རེད། ད་ག་ཡིན་ནའི་མེད་ན་ང་ཁྱེད་རང་ཆ་ཚང་རྩིས་སྤྲད་ཤིང་། དེ་ནི་ལེགས་ཉེས་ག་རེ་བྱས་ནའི་ཁྱོད་རང་གི་འདོད་པ་རེད། ད་ཁྱོད་རྩིས་སྤྲད་ཤིང་བྱེད་རོགས་བྱེད་ཟེར་བ་དུས། དེ་ནི་བྱང་ཆུབ་སེམས་དཔའ་ལ་ཕུལ་བཞག་པ་ནི་ཡག་ག་མ་གཏོགས་སྡུག་པ་བྱེད་ཀྱི་མ་རེད་བ། དེ་དེ་རེད། ད་བྱས་ཙང་ཁོ་རང་ལུས་ངག་ཡིད་གསུམ་པོ་རྩིས་སྤྲད་བཞག་པ་རེད་བ། བྱས་ཙང་བདག་ནི་འཇིགས་པས་རྣམ་སྐྲག་ནས་ཟེར། གང་ཟག་བདག་ནི་འཁོར་བའི་སྡུག་བསྔལ་ལ། དཔེར་ན་དམྱལ་བ་ལ་ཆ་བཞག་པ་ན་ནི། ཡང་ན་ནི་དཔེ་ཞེ་པོ་ཅིག་གི་ཚ་ཡོང་གི་རེད། ཡང་ན་ནི་ཞེ་པོ་ཅིག་གི་གྲང་ཡོང་གི་རེད། ད་ལྟ་ང་ཚོ་འཇིག་རྟེན་ཁམས་ལ་ཚ་བའི་དམྱལ་བ་ན་ནི་ཚ་བའི་དཀའ་ངལ་མྱོང་ཡག་གི་དཔེ་ཡོད་མ་རེད། གྲང་བའི་དཀའ་ངལ་མྱོང་ཡག་གི་དཔེ་ཡང་ཡོད་མ་རེད། དཔེ་མི་སྲིད་ཀྱི་ཤུགས་ཆེན་པོ་རེད་འདུག་བྱས་ཙང་དམྱལ་བ་ལ་དེ་ཡི་དྭགས་ལ་ནི་བཀྲེས་སྐོམ་འདྲ་བོ་རེད་བ། ཆུ་ཞེས་པའི་སྒྲ་ཙམ་གོ་ན་ཡང་ཞེ་པོ་ཅིག་གི་དཔེ་སྐལ་བ་བཟང་པོ་བརྩི་གི་ཡོད་ཟེར། ཡི་དྭགས་དེ་ཚོ་ཡང་ཆུ་སྒྲ་གོ་གི་ཡོད་ས་མ་རེད། བཏུང་རྒྱུ་ཕར་བཞག་ཆུ་སྒྲ་གོ་ན་ཡང་ཆུ་ཞེས་པའི་མིང་ཆུ་ཞེས་ཁ་རེ་ལབ་མཁན་བྱུང་ན་ཡང་དེ་གས་ཕན་ཐོགས་ཀྱི་ཡོད་ས་རེད། དེ་འདྲའི་གི་ད་དཔེ་མི་སྲིད་ཀྱི་དེ་ནས་ཟ་རྒྱུ་མེད་པའི་འཐུང་རྒྱུ་མེད་པའི་དཀའ་ངལ་ཅིག་ཡོད་རེད། འོ་དེ་འདྲའི་གི་འཁོར་བའི་འཇིགས་པ་རེད་བ། འཁོར་བའི་སྡུག་བསྔལ་ལ། བདག་ནི་འཁོར་བའི་སྡུག་བསྔལ་ལ། འཁོར་བའི་འཇིགས་པས་ཟེར། འཁོར་བའི་འཇིགས་པས་ཟེར་ད་སྡུག་བསྔལ་རེད་བ། འཁོར་བའི་སྡུག་བསྔལ་གྱིས་རྐྱེན་བྱས་ནས་ཟེར་བ་རེད། འདི་འཇིགས་པས་ཟེར་ན། འཁོར་བའི་སྡུག་བསྔལ་ད་པས་ཟེར་དུས་འཁོར་བའི་སྡུག་བསྔལ་གྱིས་རྐྱེན་བྱས་ནས་ཟེར་བ་རེད། རྣམ་སྐྲག་སེམས་ཞེ་པོ་ཅིག་སྐྲག་ཡོང་གི་འདུག་ཟེར་བ་རེད། སེམས་ཞེ་པོ་ཅིག་སྐྲག་པ་ཡིན་ཙང་ཟེར་བ་རེད། པས་ཟེར་ན་བྱེད་འདི་དོ་རྒྱུ་མཚན་རེད། སེམས་ཞེ་པོ་ཅིག་སྐྲག་པ་ཡིན་ཙང་ད་ཐབས་ཤེས་གཞན་དག་གང་བྱེད་ཀྱི་ཡོད་མ་རེད། ཀུན་ཏུ་བཟང་པོ་ལ་བདག་ཉིད་ཕུལ་ལོ་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ང་རྩིས་སྤྲད་ཆ་ཚང་ཁོ་རང་ཁོ་རང་ལ་ཡ་ད་ག་རེ་བྱེད་བྱེད་ཁོ་རང་ལ་ཡ་ཕུལ་བཞག་ཡིན་ཟེར་བ་རེད། དེ་ནི་བྱས་ཙང་ཕུལ་བཞག་པ་ཡིན་དུས་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་དེ་ནི་སྐྱོབ་ཀྱི་ཡོད་རེད། འོ་དེ་ལས་ལུས་ངག་ཡིད་གསུམ་ཕུལ་བཞག་པ་ཡིན་དུས་ཟེར་བ་རེད། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ད་ག་ནང་བཞིན་བྱས་ཙང་དེ་ཀུན་ཏུ་བཟང་ལའང་བདག་ཉིད་ཕུལ་ཟེར་ཡོད་པ་ཡིན་ན་འང་དེ་གི་དེར་མ་ཟད་ཞེས་པའི་དོན་དག་རེད། ཀུན་ཏུ་བཟང་པོ་ལ་རང་ཉིད་ཕུལ་བ་མ་ཟད། འཇམ་པའི་དབྱངས་ཡང་ཕུལ་གྱི་ཡོད་རེད་ཟེར་བ་རེད། འང་དེ་གི་མ་ལ་ཁྱེར་འོང་ནས་དོན་དག་དེ། འཕགས་པ་འཇམ་པའི་དབྱངས་ལ་ཡང་བདག་ཉིད་ཀྱིས་ཟེར། ཁྱེད་རང་ཕུལ་ན་ཡག་པོ་ཡོད་རེད་ཟེར་གཞན་དག་གིས་སྐུལ་མ་བརྒྱབ་པ་ལྟ་བུ་མ་ཡིན་པ། ང་རང་རང་གི་བསམ་བློ་བཏང་ནས་བདག་གི་ལུས་འདི་ཟེར་ངའི་གཟུགས་པོ་འདི། དེ་ནས་འཇམ་པའི་དབྱངས་ལ་དབུལ་བར་བགྱི་ཟེར་ཕུལ་བཞག་གི་ཡིན། བྱས་ཙང་ང་སྐྱབས་རོགས་གྱིས་ཟེར་བ་རེད། ང་སྐྱབས་རོགས་གྱིས་ཟེར་བ་ད། དཔེར་ན། གནས་དེ་དུས་གང་ལ། འཕགས་པ་འཇམ་པའི་དབྱངས་ལ་འདི་རེད་བ་ག་སོ་རེད་ད་འདི། འདི། དུག་ཁ་ལ་ཤོར་ནས་སེམས་ཀྱི་འགྱོད་པ་ཆེན་པོ་བྱུང་ནས་ཌོག་ཊར་རྩར་ཕྱིན་ནས་འོ་ད། གནས་ཚུལ་འདི་འདྲ་རེད། དུག་འདི་འདྲ་ཤོར་ཡོད་རེད། གང་ལྟར་ཡང་ང་དྲག་པ་ཅིག་ཁྱེད་ཀྱིས་བྱེད་དགོས་རེད་ཟེར་ནས་ཆ་ཚང་ཌོག་ཊར་ལ་ཕར་རྩིས་སྤྲད་བཞག་བློ་བཀལ་བཞག་ཌོག་ཊར་སྒང་ལ་བློ་བཀལ་བཞག་པ་ནང་བཞིན་རེད་འདི་བ་རེད། ད། སྡིག་པ་བྱས་ཚར་ན་སེམས་ལ་འགྱོད་པ་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ད་སྐྲག་ཡོང་གི་རེད། སྐྲག་ཡོང་དུས་གང་ལ་དེ་ནི་ཀུན་ཏུ་བཟང་པོར་རྩིས་སྤྲད་བཞག་པ་ད་ངའི་གནས་ཚུལ་འདི་འདྲ་རེད། ཁྱེད་རང་ད་འདི་ག་ཡིན་ནས་ད་ང་སྡུག་པོ་མ་ཡོང་པ་ཅིག་ཁྱོད་ཀྱིས་བྱེད་དགོས་རེད་ཟེར་ནས་རྩིས་སྤྲད་བཞག་པ་རེད། ད་ནང་བཞིན་འཇམ་པའི་དབྱངས་ལ་རྩིས་སྤྲད་བཞག་བྱས་ཙང་འཇམ་པའི་དབྱངས་ལ་ཡང་འཕགས་པ་འཇམ་པའི་དབྱངས་ལ་བདག་ཉིད་ཀྱིས་ཟེར་ནས་གཞན་གྱིས་བསྐུལ་ནས་ཨ་ནི་ཕུལ་བ་ལྟ་བུ་མ་ཡིན་པ། སོ་སོ་རང་གིས་བསམ་བློ་བཏང་ནས་བདག་གི་ལུས་འདི་འཕགས་པ་འཇམ་པའི་དབྱངས་ལ་དབུལ་བར་བགྱི་ཟེར་དབུལ་བ་ཡིན། བྱས་ཙང་ད་སྐྱིད་སྡུག་ག་རེ་ཡིན་ནའི་ཁྱེད་ཀྱིས་གཟིགས་རོགས་གྱིས་ཟེར་བ། སྐྱིད་ནའི་ཁྱེད་གཟིགས། སྡུག་ནའི་ཁྱེད་གཟིགས་དགོས་རེད། གང་ལྟར་ཡང་སྡིག་པ་བྱས་པའི་འབྲས་བུ་དམྱལ་བ་ལ་ཡི་དྭགས་ལ་དུད་འགྲོ་ལ་འགྲོ་མི་དགོས་ཅིག་བཟོ་ཐུབ་པ་བྱེད་དགོས་རེད། བྱས་ཙང་དེའི་སྔོན་དུ་སྡིག་པ་དག་པའི་ཐབས་འདྲ་བོ་དེ་ག་རེ་ཡིན་ནའི་ཁྱེད་རྣམས་ཀྱིས་སྟོན་བྱས་སྐྱབས་དགོས་ཡོད་རེད་ཟེར་ཕུལ་ཤོག་རེད། བྱས་ཙང་བདག་ཉིད་ཀྱིས་ཟེར་དེ་ཡར་ལ་འཁྱེར་དགོས་རེད་ཟེར་བ་རེད། འཇམ་པའི་དབྱངས་ལ་བདག་ཉིད་ཀྱིས་ཟེར་ནང་བཞིན། ཨ་ནི། ཀུན་ཏུ་བཟང་ལ་བདག་ཉིད་ཀྱིས། བདག་ཉིད་ཀྱིས་ཟེར་སྟེང་ལ་འཁྱེར་ཅིང་། འཕགས་པ་ཀུན་ཏུ་བཟང་པོ་ལ་སོ་སོའི་གཟུགས་པོ་དེ་ཕུལ་དུས་ཁྱེད་རང་ཕུལ་ན་ཡག་པོ་ཡོད་རེད་ཟེར་གཞན་གྱིས་བསྐུལ་བ་ལྟ་བུ་མ་ཡིན་པ་སོ་སོའི་བསམ་བློ་བཏང་ནས་ཕུལ་བའི་དོན་དག་རེད། དེ་ནི་སྤྱན་རས་གཟིགས་ལ་ཕུལ་དགོས་རེད། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་སྐྱབས་སུ་གསོལ། ཞེས་པ་སྟེ། སྤྱན་རས་གཟིགས་ཟེར་སྔོན་ལ་འཁྱེར་ཡོང་ནས་ཐུགས་རྗེའི་སྤྱོད་པ་མ་འཁྲུལ་བ་དེ་ལ་ཟེར་འདི་མཉམ་དུ་སྦྱར་ནས། སྤྱན་རས་ཟེར་ན་དེ་ནི་མིག་རེད། གཟིགས་ཟེར་གཟིགས་དགོས་རེད་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ། ཁོ་རང་རང་གི་མིག་གིས་མངོན་སུམ་དུ་གཟིགས་བསྡད་མཁན་ཟེར་བ་རེད། དེ་ལ་སྤྱན་རས་གཟིགས་ཟེར་བ་རེད་བ། སྤྱན་རས་ཟེར་ན་མིག་བྱས། གཟིགས་ཟེར་ན་གཟིགས་པའི་དོན་དག་མིག་གིས་གཟིགས་པ་རེད། འགྲོ་བའི་སྡུག་བསྔལ་དེ་ཁོ་རང་རང་གི་མིག་གིས་མངོན་སུམ་དུ་གཟིགས་ཀྱི་ཡོད་རེད་ཞེས་པའི་དོན་དག་འདྲ་བོ་རེད། བྱས་ཙང་སྤྱན་རས་གཟིགས་བྱས། སྤྱན་རས་གཟིགས་དེ་ལ་ཡོན་ཏན་ག་རེ་ཡོད་ཟེར་ན། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ་ཟེར་ན། སྙིང་རྗེ་ཚད་མེད་པ་ཡོད་པ་ཡིན་དུས་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་མཛད་པ་དེའང་ཐུགས་རྗེའི་སྤྱོད་པ་ཟེར་ན། ཐུགས་རྗེ་དང་སྤྱོད་པ་གཉིས་པོ་ཐུགས་རྗེའི་མཛད་པ་འདྲ་བོ་དེ། ད་སྤྱན་རས་གཟིགས་དེ་ལ་དེ་ནི་སྙིང་རྗེ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་དེའི་རྐྱེན་བྱས་ནས་སེམས་ཅན་ལ་ཕན་པའི་མཛད་པ་དེའང་ག་དུས་ཡིན་ན་ཡང་མ་འཁྲུལ་བ་ནོར་འཁྲུལ་མེད་པ་ཅིག་གནང་གི་ཡོད་རེད་ཟེར། དེ་འདྲའི་གནང་མཁན་སྤྱན་རས་གཟིགས་དེ་ལ་ཡང་ཟེར་བ་རེད། ཉམ་ཐག་པའི་ང་རོས་ཟེར། ད་སྐྲག་པའི་སྐད་ཟེར་བ་རེད། ཉམ་ཐག་པའི་ང་རོ་ཟེར་ད་རེས་ཧ་ཅང་སྐྲག་པའི་སྐད་ཀྱིས་འོ་དོད་ཟེར་ན། ཨ་ནི་འོ་དོད་འབོད་ཟེར་ན་སྡུག་སྐད་རྒྱག་གི་ཡོད་ཟེར་བ་རེད། སྐྲག་པའི་ང་རོས་ཟེར་ན་ཁ་ཚ་ཉམ་ཐག་ང་རོས་ཟེར་ན་སྐྲག་པའི་སྐད་འདྲ་བོ་ཅིག་དགོས་ར། མི་སྐྲག་སོང་ན་སྐད། སྐྲག་པའི་སྐབས་སྐད་ཅིག་དགོས་ར་བ། སྐྲག་ནས་དེ་ནས་རོགས་པ་སྐད་བཏང་དུས་གང་ལ་སྐད་ག་འདྲའི་ཅིག་འོ་འདི་ལ་ཟེར་གྱི་ཡོད་རེད། འོ་དོད་འབོད་ཟེར་ད། དེ་ནི་སྡུག་སྐད་འདྲ་བོ་དེ་རེད། ཡང་ན་སྡུག་སྐད་འདྲ་བོ་ཡང་ན་སྐྲག་སྐད་འདྲ་བོ་དེ། ཉམ་ཐག་པའི་ང་རོས་ཟེར་ན། མི་ཧ་ཅང་གི་སྐྲག་ཚར་སོང་ན་ཨེ་ནི་རོགས་པ་སྐད་བཏང་ཡ་ཆེད་དུ་སྐད་ཅིག་ཤོར་གི་ཡོད་རེད། འོ་འདི་ལ་ཟེར་གོ་རེད། འོ་དོད་འབོད་ཟེར་སྐྲག་ད་སྡུག་འོ་དོད་འབོད་པ། སྡུག་སྐད་རྒྱབ་པ་འདྲ་བོ་སྐྲག་སྐད་རྒྱབ་པ་འདྲ་བོ་བྱེད་ཀྱི་ཡོད་ཟེར་གོ་རེད། སྐྲག་ནས་ཨེ་ནི་སྡུག་སྐད་རྒྱག་གི་ཡོད་ཟེར། ད་ཁྱེད་ཚོ་སྐྱབས་རོགས་བྱེད་ཟེར་མ་གཏོགས་ང་དཔེ་བསགས་འགྲོ་གི་ཡོད་ཟེར། འོ་འདི་ཟེར་གྱི་རེད། བྱས་ཙང་ཉམ་ཐག་ང་རོས་འོ་དོད་འབོད་ཟེར་དུས་ཉམ་ཐག་པའི་ང་རོ་དེ། ཧ་ཅང་སྐྲག་པའི་ཁ་སང་དེ། ཁ་བཀང་མིག་རྩ་ངན་ལ་སོགས་སོ། མིག་རྩ་ངན་པ་ཟེར་དེ། བུ་སྟོན་གྱིས་གསུང་གི་འདུག་བ། ཕོངས་པའི་ལྟ་སྟངས་ཡིན་གསུང་གི་འདུག་ཕོངས་པའི་ལྟ་སྟངས་ཟེར་ན་ལྟ་སྟངས་ལ་མང་པོ་ཡོང་གི་རེད་བ། མི་འདོད་ཆགས་ཅན་གྱི་མིག་གི་ལྟ་སྟངས་ཅིག་དགོས་རེད། མི་ཞེ་སྡང་ཅན་གྱི་མིག་གི་ལྟ་སྟངས་ཅིག་དགོས་རེད་བ། ཨ་ནི་རྐུན་མ་དེ་ཚོ་གི་མིག་གི་ལྟ་སྟངས་ཅིག་ཡོད་རེད། དེ་ཚོ་ལྟ་སྟངས་དེ་ག་ལེ་སོ་སོ་བསམ་བཏང་ན་དེ་ནང་བཞིན། དཔེ་སྤྱིར་བཏང་ནས་སྤྲང་པོ་སྤྲང་པོའི་ནང་ནས་སྤྲང་པོ། ཁོ་རང་གོས་ལྷན་པ་ཙམ་དེ་ནས་རོགས་རག་ཡ་ལ་ཁག་པོ། ཟས་དེ་ནས་འབར་བ་གང་ཙམ་རག་ཡ་ལ་ཁག་པོ། དེ་ཡང་ཉིན་མཚན་མང་པོ་མ་རག་པའི་སྤྲང་པོ་སྤྲང་རྐྱང་ཤིན་ཏུ་ཉམ་ཐག་པའི་སྤྲང་པོ་གཅིག་གི་མིག་གི་ལྟ་སྟངས་དེ་ག་འདྲའི་ཡོད་པ་ནང་བཞིན་སོ་རེད། དཔེ་ཧ་ཅང་སྤྲང་པོ་ཧ་ཅང་གི་སྤྲང་པོ་དེ་གི་མིག་གི་ལྟ་སྟངས་དེ་ཨ་ནི་དེང་སང་ང་ཚོ་བ་ཛར་ཐུག་ཡས་ཀྱི་དེ་བཙན་པོ་ཅིག་ནང་དེ་སློང་མཁན་དེ་ཚོ་མ་ཡིན་པ། དངོས་གནས་ཁོ་རང་ཚོ་སྤྲང་པོ་ཉམ་ཆུང་ཡིན། སྤྲང་པོ་ཡིན་ཐག་ཆོད། ཟ་རྒྱུ་འཐུང་རྒྱུ་མེད་པའི་དཀའ་ངལ་མྱོང་བསྡད་མཁན་གྱི་སྤྲང་པོ་སྤྲང་རྐྱང་ཅིག་གི་མིག་གི་ལྟ་སྟངས་ཅིག་ཡོད་རེད་བ། ཨོ་དེ་ནང་བཞིན་ལྟ་གི་རེད་ཟེར་བ་རེད། ལག་པ་བཅད་སར་ཁྲིད་འགྲོ་དུས་ཙམ་དེ་ནི་མི་གཅིག་དེ་ནི་སོ་སོ་གིས་ད་སྐྱོན་བྱས་ནས་རྒྱལ་པོ་གིས་ཁྱོད་ལག་པ་གཏུབ་ཤོག་ལབ་ཡིན་ན། དེ་ནི་ཁྲིམས་ལག་པ་གཏུབ་ཁྲིམས་བཅད་ཚར་བ་ཡིན་དུས་དེ་ནི་བློན་པོ་དང་དམག་མི་དེ་ཚོས་ཁོ་ཁྲིད་འགྲོ་དགོས་ལག་པ་བཅད་ས་ལ། དེ་དུས་སྐབས་ལ་ཟེར་བ་རེད། དེ་ནི་གཟུགས་པོའི་རྣམ་འགྱུར་འདྲ་པོ་དེ་ད་ཁ་སྐྲག་ནས་ཁ་གི་ནང་གི་ཆུ་ཡང་སྐམ། མིག་གི་ལྟ་སྟངས་ཡང་ད་དཔེ་ཕོངས་པའི་སྤྲང་པོའི་མིག་གི་ལྟ་སྟངས་འདྲ་པོ་ལྟ། ལུས་འདར། དེ་འདྲ་བྱེད་དགོས་རེད། སྐད་ཡང་འགྱུར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་རེད། ད་ལྟ་དེ་ཁ་བཀང་མིག་རྩ་ངན་པ། མིག་རྩ་ངན་པ་ཟེར་ན་ཕོངས་པའི་ལྟ་སྟངས། ཕོངས་པའི་ལྟ་སྟངས་ཟེར་ན་སྤྲང་པོ་སྤྲང་མཁན་དངོས་གནས་དྲང་གནས་སྤྲང་པོ་ཡིན་མཁན་གྱི་དེ་ཡང་ཉིན་མཚན་མང་པོ་རིང་ལ་ཁ་ལག་མ་རག་མཁན་ཅིག་གི་སྤྲང་པོའི་མིག་གི་ལྟ་སྟངས་ནང་བཞིན་ཨེ་ད་ལག་པ་གཏུབ་སར་ཁྲིད་འགྲོ་མཁན་གྱི་ཨེ་ནི་མི་དེ་གིས་ལྟ་གི་ཡོད་རེད་ཟེར་བ་རེད། དེ་ཚོ་ཨེ་ནི་གལ་ཆེན་པོ་ཡིན་ས་རེད། ང་རང་ཚོ་འགྲེལ་པ་ལེགས་བཤད་རྒྱ་མཚོ་ནང་མི་འདུག་ཨེ་ནི་སེམས་ནང་ལ་བཞག་བྱས། ཉམ་ཐག་ང་རོས་ཟེར། ཉམ་ཐག་ང་རོས་ཟེར་ན་སྐྲག་པའི་སྐད་རེད། སྐྲག་སྐད་འདྲ་བོ་དེ། སྐྲག་སྐད་ཀྱིས་དེ་ནི་འོ་དོད་འབོད་པ་ཟེར་ན་དེ་ནི་བྱེད་རོགས་ཡོང་རོགས་གྱིས་ཟེར་སྐད་རྒྱབ་ཀྱི་ཡོད་ཟེར་བ་རེད། རྒྱབ་ཀྱི་ཡོད། བྱས་ཙང་སྡིག་པ་དང་ལྡན་པའི་གང་ཟག་བདག་ལ་སྤྱན་རས་གཟིགས་ཐུགས་རྗེའི་སྤྱོད་པ་མ་འཁྲུལ་བ་ཡོད་མཁན་ཁྱོད་ཀྱིས་དུས་མྱུར་དུ་ང་སྡིག་པའི་འབྲས་བུ་དེ་ལས་སྐྱབས་རོགས་བྱེད་ཟེར་ཏེ་ཞུས་པ་རེད། ད་སྦྲག་སྒྲར་གྱི་རྩ་ལ་འདི་ཚོ་སྦྲག་སྒྲ་དེ་ལ་དཔེ་སྦྱར་ན་དཔེ་ཡག་པོ་ཡོད་རེད། སྟོབས་བཞི་པོ་དེ་ད་ལྟ་དེ་འགྲེལ་པ་ལེགས་བཤད་རྒྱ་མཚོ་ནང་ལ་དཔེ་གོ་བདེ་བོ་ཅིག་སྦྱར་བཤད་འདུག་ཨ། དེ་རེད། ད་འདི་སྦྲག་སྒྲ་ལ་རྩ་ཕྱིན་བྱས། རྟེན་གྱི་སྟོབས་བཤད་པའི་སྐོར་སྦྲག་སྒྲ་རྩ་ལ་ཕྱིན་ནས་གནས་ཚུལ་ཆ་ཚང་ཤེས་ནས་ད་ངའི་གཟུགས་པོ་དེ་ཁྱེད་རང་རྩིས་སྤྲད་ཀྱི་ཡིན། དྲག་པ་དེ་ཁྱོད་ཀྱིས་བྱེད་དགོས་རེད་ཟེར་ནས་ལབ་པ་ནང་བཞིན་འདྲ་བོ་རེད་དེ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད་ཟེར། ད་ནང་བཞིན་འཕགས་པ་ཟེར་དུས་ཨེ་ནི་ང་ཚོ་སེམས་ཅན་འཕགས་པ་དེ་མ་རེད། འདི་འཕགས་པ་ཟེར་ན། སྡིག་པ་ལས་ཞེ་པོ་ཅིག་རིང་དུ་སོང་སོང་བ། སྡིག་པ་དང་ ནམ་མཁའི་སྙིང་པོ་བར་ལ་ཞེ་པོ་ཅིག་ཐག་རིང་པོའི་གི་ས་མཚམས་ཀྱི་ཁྱད་ཡོད་པ་ཡིན་དུས་ཟེར་བ་རེད། ཨ་ནི་འཕགས་པ་རེད། སྡིག་པ་ལ་རིང་དུ་འཕགས་པ། སྡིག་པ་ལ་ཧ་ཅང་ཐག་རིང་པོ་ཕྱིན་སོང་བ་རེད། སྡིག་པ་དེ་བས་ཁོ་རང་བསྐལ་པ་མང་པོའི་སྔོན་ལ་ཡོད་བསྡད་མཁན་དེ་རེད། ད་བྱང་ཆུབ་ནམ་མཁའི་སྙིང་པོའི་རྒྱུད་ལ་སྡིག་པ་ཁྱོན་ནས་བྱུང་ཡོད་མ་རེད་ཟེར་བ་རེད། བྱས་ཙང་སྡིག་པ་ལ་རིང་དུ་སོང་བ། སྡིག་པ་ལ་རིང་དུ་སོང་བ་ཡིན་དུས་སྡིག་པ་ལ་ཧ་ཅང་གི་ད་ཐག་རིང་དུ་སོང་ཟེར་བའི་དུས། སྡིག་པ་ལ་རིང་དུ་སོང་བས་ན་འཕགས་པ་ཟེར་ལབ་དགོས་རེད། ཡང་ན་དེ་རེད། དེ་འདྲ་ལབ་ན་དེ་འཕགས་པ་ཟེར་དེ། དེ་ནས་ཨཱརྱ་ཟེར་དེ་ཚིག་དེ་ནས་བྱུང་བ་རེད་བ། ཁོ་དངོས་སུ་སྒྲ་བཤད་འདྲ་བོ་རེད། ཡང་ན་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དུས་འཕགས་པ་ཟེར་ལབ་དགོས་ཡོད། དེ་ལབ་ན་འགྲིག་གི་རེད། ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་མཁན་གྱི་གང་ཟག་ཡིན་དུས་ཁོ་ལ་འཕགས་པ། ཡང་ན་དེ་གོ་བདེ་བོ་མེད་ན་སྡིག་པ་ལས་ཐག་རིང་པོར་སོང་བའི་གང་ཟག་ཡིན་དུས་གང་ལ་དེ་ནི་འཕགས་པ་རེད། ནམ་མཁའི་སྙིང་པོ་ཟེར་ན་ནམ་མཁའ་དང་འདྲ་བའི་ཏིང་ངེ་འཛིན་ལ་མངའ་བརྙེས་པའི་གང་ཟག་ཡིན་དུས་གང་ལ་ནམ་མཁའི་སྙིང་པོ་ཟེར། མདོར་ན་འཕགས་པ་ནམ་མཁའི་སྙིང་པོ་ཟེར་ནས་མིང་དེ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ནང་གཅིག་རེད། དེ་དང་། ཨ་ནི་ས་དག་པའི་རང་བཞིན་ཡིན་དུས་གང་ལ་སའི་སྙིང་པོ་ཟེར་དེ་བྱང་ཆུབ་སེམས་དཔའ་རེད། དེ་དང་། དེ་ནི་ཐུགས་རྗེ་ཆེན་པོ་ཡོད་མཁན། སེམས་ཅན་རྣམས་ཀྱི་ཡིད་ཆེས་བྱེད་པའི་གནས་སུ་འགྲོ་མཁན་ཡིན་པའི་མགོན་པོ། དེ་ནས་བྱམས་པ་དང་སྒྲིབ་པ་རྣམ་སེལ་ལ་སོགས་པ་ཐམས་ཅད་འདིར་དངོས་སུ་མིང་ནས་མ་སྨོས་པ་དེ་ཚོ་དེ་ལ་ཡང་། དེ་ནས་སྡིག་པ་དང་ལྡན་པའི་གང་ཟག་ངས་སྐྱབས་འཚོལ། སྐྱབས་བྱེད་རོགས་བྱེད་ཟེར། སྐྱབས་འགྲོ་གི་སྐྱོབ་མཁན། ང་སྐྱོབ་པར་བྱེད་མཁན་གྱི་སྐྱབས་གནས་འདྲ་བོ་ཡིན་པའི་གནས་ཚུལ་ཞུ་གི་ཡིན་ཟེར་བ་རེད། སྐྱབས་འཚོལ་ཟེར། ཁྱེད་ཚོ་ལ་ཡང་ངས་སྐྱབས་འཚོལ་གི་ཡིན་ཟེར་དུས་ཁྱེད་ཚོ་ལ་ཡང་ངས་དེ་སྐྱབས་གནང་རོགས་བྱེད་ཟེར་ནས་ཞུ་བ་ཕུལ་གི་ཡིན་ཟེར་བ་རེད། དེ་ཡང་ཁ་ནས་ལབ་པ་ཙམ་མ་ཡིན་པར་སེམས་གཏིང་ནས་ཟེར། སྙིང་ནས་ཟེར། སྙིང་ཟེར་དེ་གཅིག་བྱས་ན་ར་ཉ་བཏགས་སྙིང་ན་སྙིང་ཡོད་རྒྱུ་རེད། ད་འགྲེལ་པ་ལྟ་ན་འགྲིག་རེད། དེ་སྙིང་པོ་འདི་སྙིང་པོ་སྙིང་རེད་བ། གཅིག་དེ་སྙིང་ནས་ཟེར་དེ་ར་ཉ་ཡིན་རྒྱུ་རེད། ར་ཉ་ཡིན་དགོས་རེད། སེམས་གཏིང་ནས་དེ་ནས་ང་འཁོར་བའི་དཀའ་ངལ་ལ་ཤིན་ཏུ་སྐྲག་གི་ཡོད། ད་འཁོར་བའི་ཤི་ངལ་ལས་དེ་ནས་སྐྲག་ན་དེ་ནས་སྐྱབས་ཞུ་ས་འདྲ་བོ་དེ་ཁྱེད་ཚོ་མ་གཏོགས་མི་འདུག་ཟེར་བའི་འོ་དོད་འབོད་སྡུག་སྐད་རྒྱག་གི་ཡོད། བྱས་ཙང་ཨ་ནི་ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད་ཟེར་བ་རེད། ནམ་མཁའི་སྙིང་པོ། སའི་སྙིང་པོ། བྱམས་པ་མགོན་པོ། སྒྲིབ་པ་རྣམ་སེལ་ལ་སོགས་པ་ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད་ཟེར་བ་རེད། གང་ཞིག་མཐོང་ན། ད་དེ་ཕྱག་ན་རྡོ་རྗེ་རེད་བ། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཅུར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི་ཟེར། གང་ཞིག་ཟེར་དུས་ཨ་ནི་གཤིན་རྗེའི་ཕོ་ཉ་བྱས། འཆི་བདག་གཤིན་རྗེའི་ཕོ་ཉ་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་རེད་བ། ག་སོ་རེད། གནོད་སྦྱིན་དེ་ཚོ། ད་ག་ནང་བཞིན་སྲིན་པོ་ལ་སོགས་པ་རྣམས་ཀྱིས་ཕྱག་ན་རྡོ་རྗེ་གང་ཞིག་མཐོང་བ་ཡིན་ན་ཟེར་བ་རེད། གང་ཞིག་ཟེར་ཕྱག་ན་རྡོ་རྗེ་རེད་བ། ཕྱག་ན་རྡོ་རྗེ་མཐོང་བ་ཡིན་ན། དེ་ནི་མཐོང་སོང་ན་དེ་ག་རེ་བྱེད་ཀྱི་རེད། མཐོང་བ་ཡིན་ན། དེ་ནི་གཤིན་རྗེ་ཡི་ཕོ་ཉ་ལ་སོགས་སྡང་བ་རྣམས་སྐྲག་ནས་ཟེར། དེ་ནི་གཤིན་རྗེ་ཡི་ཕོ་ཉ་ཟེར། གཤིན་རྗེའི་བང་ཆེན་ལ་སོགས་པའི་ནང་ལ་དེ་ནི་གནོད་སྦྱིན། ད་ག་ནང་བཞིན་སྲིན་པོ་ལ་སོགས་པ་སྡང་བ་ཟེར་ན། སེམས་ཅན་ལ་ག་དུས་ན་སྡང་བསྡད་མཁན། སྡང་ཟེར་ན་འདི་རེད། སེམས་ཅན་ལ་སྡུག་བསྔལ་བྱུང་ན་དགའ་བ་བྱེད་མཁན་དེ་ལ་སྡང་བ་ཟེར་བ་རེད། ད་རེས་སྡང་བ་ཟེར་ན་དེ་ནི་ཁོང་ཁྲོ་སྐད་ཆ་མ་རེད། སྡང་ཟེར་དེ། སེམས་ཅན་ལ་དཀའ་ངལ་བྱུང་ན་དགའ་བར་བྱེད་མཁན་དེ་ལ། ད་འཆི་བདག་གཤིན་རྗེའི་ཕོ་ཉ་དེ་སེམས་ཅན་ལ་སྡུག་བསྔལ་བྱུང་ན་ཞེ་པོ་དགའ་གི་ཡོད་རེད་ཟེར་བ་རེད། གནོད་སྦྱིན་ཁ་ཤས་ཅིག་ཡང་སེམས་ཅན་ལ་སྡུག་བསྔལ་བྱུང་ན་ཡང་དགའ་གི་ཡོད་ས་རེད། སྲིན་པོ་ལ་སོགས་པ་ཁ་ཤས་ཡང་སེམས་ཅན་ལ་སྡུག་བསྔལ་བྱུང་ན་དགའ་གི་ཡོད་ས་རེད། དེ་འདྲས་སུ་སྡང་བ་ཟེར་ན་སེམས་ཅན་ལ་སྡུག་བསྔལ་བྱུང་ན་དགའ་བར་བྱེད་མཁན། དགའ་མཁན་རིགས་དེ་ཚོ་ཟེར་བ་རེད། བྱས་ཙང་། ད་འཕགས་འདི་ཕྱག་ན་རྡོ་རྗེ་གི་སྐུ་གཟུགས། ཕྱག་ན་རྡོ་རྗེ་པའི་དེ་ནི་སྐུ། ཕྱག་ན་རྡོ་རྗེ་གི་ད་སྐུ་ལུས་བདེ་བ་དེ། སེམས་ཅན་ལ་སྡུག་བསྔལ་བྱུང་ན་དགའ་བོ་ཡོད་མཁན་གྱི་གཤིན་རྗེའི་ཕོ་ཉ། སྲིན་པོ། ཨ་ནི་ད་ནི་གནོད་སྦྱིན་ལ་སོགས་པ་རྣམས། ཨ་ནི་ཕྱག་ན་རྡོ་རྗེའི་སྐུ་མཐོང་བ་ཙམ་གྱིས་སྐྲག་འགྲོ་གི་རེད་ཟེར། ད་དངོས་སུ་ད་དེ་ནས་ཕྱག་ན་རྡོ་རྗེ་གི་རྡོ་རྗེ་གི་ནུས་པ་དེ་མ་ཕོག་ན་ཡང་སྐུ་མཐོང་བ་ཙམ་གྱིས་སེམས་སྐྲག་ནས་ཟེར། ཁོ་ཚོ་སྐྲག་འགྲོ་གི་རེད་ཟེར། སྐྲག་ནས་ཕྱོགས་བཞིར་ཟེར། ད་ཤར་ལ་སོགས་པའི་ཕྱོགས་བཞི་རུ་འབྱེར་བར་བྱེད་པ་དང་བྲོས་འགྲོ་གི་རེད་ཟེར་བ་རེད། འབྱེར་བར་བྱེད་པ་དང་བྲོས་འགྲོ་བ། ད་སེམས་ཅན་ལ་ཕྱག་ན་རྡོ་རྗེ་མ་སླེབས་དགོས་ན་ནི་སེམས་ཅན་ལ་དཀའ་ངལ་སྤྲད་མཁན་རེད་བ། ད་ཕྱག་ན་རྡོ་རྗེ་གཅིག་སྐུ་མཇལ་ན་སྐུ་མཇལ་བ་ཙམ་གྱིས་སྐྲག་ཐག་ཆོད་ནས་ ཨ་ནི་ཤར་ལ་བྲོས་ནུབ་ལ་བྲོས་ལྷོ་ལ་བྲོས་བྱང་ལ་བྲོས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གི་ནུས་པ་ཡོད་མཁན་རྡོ་རྗེ་ཅན་ཟེར་ན་ཕྱག་ན་རྡོ་རྗེ་ཞེས་པ་རེད། རྡོ་རྗེ་ཅན་ཟེར་ན། རྡོ་རྗེ་ཡོད་མཁན་རེད། ཅན་རྡོ་རྗེ་ཅན་ཟེར་ན་རྡོ་རྗེ་ཕྱག་ན་རྡོ་རྗེ་ཡོད་མཁན་ཟེར་བའི་དོན་དག་རེད། ཅན་ཟེར་ཡོད་པའི་དོན་དག་རེད་བ། ཕྱག་ན་རྡོ་རྗེ་ཡོད་མཁན་བྱང་ཆུབ་སེམས་དཔའ་ཁྱོད་ལ་ཡང་སྐྱབས་སུ་མཆི་ཟེར། ཁྱོད་ལ་ཡང་ངས་སྐྱབས་སུ་འགྲོ་གི་ཡིན། ཁྱོད་རང་ངའི་སྐྱབས་གནས་ཡིན་པར་ཁས་ལེན་གྱི་ཡིན། ཡིན་ཙང་ངའི་གནས་ཚུལ་འདི་ཁྱེད་རང་ཧ་གོ་བ་ཡིན་དུས་གང་ལྟར་ཡང་སྡིག་པའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་འགྲོ་བའི་ཐབས་ཤེས་ཅིག་ཁྱེད་ཀྱིས་གནང་དགོས་ཀྱི་རེད་ཟེར་ནས། ཨ་ནི་དེའི་སྒོ་ནས་དེ་ནས་སྐྱབས་སུ་འགྲོ་བ་བཤད་པ་རེད་བ། བྱས་ཙང་དེའི་འདི་ས་བཅད་འདི་དེ་ག་སོ་རེད། རྟེན་གྱི་སྟོབས་བཤད་པའི་སྐབས་ཀྱི་སྐྱབས་ཡུལ་དེ་ཚོ་བཤད་པ་རེད། སྐྱབས་ཡུལ་དེ་ཚོ་ལ་སྤྱིར་བཏང་ནས་དཀོན་མཆོག་གསུམ་ཡོད་རེད། དེའི་ནང་ནས་ཡང་སྨོན་ལམ་སྒྲུབ་པའི་བྱང་ཆུབ་སེམས་དཔའ་བརྒྱད་དེ་སྐྱབས་ཡུལ་རེད་བཤད་པ་རེད། ས་བཅད། ད་དེ་ནས་ད་དེ་རེད་བ། གསུམ་པ་དེ་རེད་བ། ག་སོ་རེད། སྐྱབས་སུ་སོང་བའི་དོན་ཟེར་ཏེ་ས་བཅད་གསུམ་པ་རེད་བ། འདི་ལ་འདི་དོ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། གང་ལ་སྐྱབས་སུ་འགྲོ་བའི་ཡུལ། རེད་བ། དེ་ནས་ག་སོ་རེད། སྐྱབས་སུ་འགྲོ་བའི་དོན་ཟེར་དུས་སྐྱབས་སུ་འགྲོ་བའི་དོན་འགྲོ། ཇི་ལྟར་སྐྱབས་སུ་སོང་བའི་དོན་ཟེར་དུས་ས་བཅད་གསུམ་ཡོད་པ་ན་གསུམ་པ། ཇི་ལྟར་སྐྱབས་སུ་སོང་བའི་དོན་བཤད་པ་ལ། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ཞེས་པ་སྟེ་གསུངས་རེད། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས་ཟེར་ན། སྔོན་ཆད་ཟེར་སྔོན་མ་ཟེར་བ་རེད། སྔོན་མ། ཁྱེད་ཀྱི་བཀའ་ལས་འདས་ཟེར་ན་ཁྱེད་ཀྱི་བཀའ་བརྩི་ཐུབ་ཡོད་མ་རེད་ཟེར་བ་རེད། དཀོན་མཆོག་གསུམ་པོ་ཁྱེད་ཀྱི་བཀའ་བརྩི་ཐུབ་ཡོད་མ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའ་བརྒྱད་ཀྱི་བཀའ་བརྩི་ཐུབ་ཡོད་མ་རེད་ཟེར། བྱས་ཙང་བཀའ་ལས་འདས་ཟེར་ན་བཀའ་ལས་འགལ། བླ་མའི་བཀའ་དང་འགལ་བ་ལྟ་བུ། བྱས་ཙང་ཕ་མའི་བཀའ་དང་འགལ་བ་ལྟ་བུ། དེ་ཕ་མའི་བཀའ་བརྩི་མ་ཐུབ་པ་ལ་ཕ་མའི་བཀའ་ལས་འདས་པ་རེད་བ། བྱས་ཙང་སྔོན་མ་དཀོན་མཆོག་གསུམ་པོ་དང་དེ་ནང་ནས་བྱང་ཆུབ་སེམས་དཔའ་བརྒྱད་པོ་ཁྱེད་རྣམས་ཀྱིས་བཀའ་ལས་འདས་ཟེར་ན་བཀའ་དང་འགལ། བཀའ་ཆ་ཚང་བརྩི་མ་ཐུབ་ནས་ད་ངས་སྡིག་པ་མང་པོ་བྱས་ཡོད་རེད་ཟེར་བ་རེད། ད་ནི་འཇིགས་པ་ཆེར་མཐོང་ནས། ད་ནི་ཟེར་ན་དམག་བཀོད་ནང་ལ་ད་ནི་སྐབས་སུ་བབ་པའི་ཚིག་ཟེར་བ་རེད། ད་ཟེར་མཁན་དེ་ད་སྐབས་སུ་བབ་པའི་དོན་སྟོན་པའི་ཚིག་རེད་ཟེར་བ་རེད། ད་ནི་ཟེར་དུས་བྱས་ཙང་ད་རིང་ནི་གོ་ད་ནི་ཟེར། ད་རིང་ཟེར་ད་ལྟ། དེ་ནི་ད་ད་ནི་ཟེར་དུས་ད་རིང་གོ་ཡ་ལ། དེ་ནི་ད་ལྟའི་དུས་སུ་དེ་ནི་ད་སྡིག་པ་བྱེད་དེ་ལ་བརྟེན་ནས། དེ་ནི་འཇིགས་པ་ཆེ་མཐོང་ནས། སྡིག་པ་བྱས་པ་ཡིན་ན་འཇིགས་པ་ཆེ་བ་ཟེར་དེ་སྡུག་བསྔལ་ཆེ་བ་རེད། སྡུག་བསྔལ་ཆེན་པོ་ཡོད་པའི་དོན་དག་རེད། བྱས་ཙང་ད་ལྟའི་ཆ་ལ་སྡིག་པ་བསགས་པ་ཡིན་ན་འཇིགས་པ་ཆེན་པོ་ཟེར་ན་སྡུག་བསྔལ་ཆེན་པོ་ཡོད་པར་ངས་མཐོང་ཟེར་ན། དེ་ནི་ངས་མཐོང་ཟེར་ན་ཧ་གོ་སོང་ཧ་གོ་སོང་ཟེར་བ་རེད་མ་གཏོགས། མིག་གིས་མཐོང་བའི་སྐད་ཆ་མ་རེད། མཐོང་ཟེར་ན་ད་ཧ་གོ་སོང་ཧ་གོ་ནས་ཟེར་ཧ་གོ་སོང་ཟེར་བ་རེད། ཧ་གོ་ནས་དེ་ནི་ད་སེམས་ལ་སྐྲག་སྣང་ཆེན་པོ་སྐྱེ་གི་ཡོད་རེད། ཞེ་པོ་ཅིག་སྐྲག་སྣང་སྐྱེ་གི་ཡོད་པ་ཡིན་དུས་དེ་ནི། སྤྱིར་དཀོན་མཆོག་གསུམ་བྱེ་བྲག་ཏུ་དེ་སྨོན་ལམ་ཁྱད་པར་ཅན་སྒྲུབ་པའི་བྱང་ཆུབ་སེམས་དཔའ་བརྒྱད་ལ་སྡིག་ཅན་བདག་གིས་སྐྱབས་སུ་མཆི་ལགས་ཟེར། སྐྱབས་སུ་མཆི་ཟེར་ན་སྐྱབས་སུ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་རེད། སྐྱབས་སུ་མཆི་ལགས་ཀྱིས་ཟེར་ལགས་དེ་ཡིན་རེད་བ། སྐྱབས་འགྲོ་བྱེད་ཀྱི་ཡིན་ཟེར། ཀྱིས་དེ་གི་དེ་འདྲ་ཡིན་ཙང་ཟེར་བ་རེད། ཀྱིས་དེ་ག་རེ་དེ་གོ་ཟེར་དེ་འདྲ་ཡིན་ཙང་ཟེར། དེ་འདྲ་ཡིན་ཙང་ཨ་ནི་སྡིག་ཅན་ང་སྡིག་པའི་འཇིགས་པ་སྡིག་པའི་འབྲས་བུ་སྡུག་བསྔལ་ལས་དུས་མྱུར་བ་ཉིད་དུ་བསྐྱབ་ཏུ་གསོལ། ངའི་སེམས་ཐོག་ལ་ཡོད་པའི་དེ་ནི་བསལ་དུ་གསོལ། བསལ་ཟེར་ཏེ་མེད་པར་བཟོ་རེད། ངས་འདི་རུ་འཇིགས་པ་མྱུར་དུ་བསལ་དུ་གསོལ་ཟེར། བསལ་ཟེར་ན་མེད་པར་བཟོ་ཡ་རེད། བྱས་ཙང་འཁོར་བའི་སྡིག་པའི་འབྲས་བུ་འཁོར་བའི་འཇིགས་པའམ་འཁོར་བའི་སྡུག་བསྔལ་དེ་མྱུར་དུ་བསལ་ཟེར་ལམ་སང་ཁོ་རང་མེད་པར་བཟོ་རོགས་ཅིག་མེད་པར་བཟོ་རོགས་གནང་ཞེས་ངས་གསོལ་བ་ཟེར་ངས་ཞུ་བ་ཅིག་ཕུལ་གྱི་ཡིན་ཟེར་བ་རེད། འོ་འདི་བར་དུ་ས་བཅད་གསུམ་པ་རེད་བ། ད་རྩ་བའི་ས་བཅད་གསུམ་པ། སྡིག་པ་བཤགས་པ་ལ་རྟེན་གྱི་སྟོབས་བཞི་སྐོར་བཤད་དགོས་པ་ཡིན་དུས། ད་སུན་འབྱིན་པའི་སྟོབས་རྟེན་གྱི་སྟོབས་ཕྱིན་ཟེར་བ་ད་གཉེན་པོའི་སྟོབས་ཏེ། དེ་རིང་དཔེར་ན་ཌོག་ཊར་རྩར་ཕྱིན། དེ་ནས་ཌོག་ཊར་གྱིས་ལབ་ཀྱི་རེད། ད་ཁྱོད་རང་སྨན་འདི་ཟོས། དུག་དེ་དུག་མེད་པར་བཟོ་ཡག་གི་སྨན་འདི་ཟོས། ད་ཕྱིན་ཆད་ཁ་ལག་ཟ་སྟངས་འདི་འདྲ་ཡིན། དེ་ནས་ཆུ་ལ་སོགས་པ་འཐུང་སྟངས་འདི་འདྲ་ཡིན། དགོང་དག་ཉལ་སྟངས་འདི་འདྲ་ཡིན། སྔ་དྲོ་ལངས་སྟངས་འདི་འདྲ་ཡིན་ཟེར་བསླབ་བྱ་རྒྱབ་དགོས་རེད་བ། བསླབ་བྱ་རྒྱབ་བསླབ་བྱ་རྒྱབ་པ་ནང་བཞིན་དེ་ནས་བྱས་སྨན་དེ་ཚོ་ཟ་བྱེད་དགོས་ཡོད་རེད། དཔེ་དེ་ནང་བཞིན་ད་སངས་རྒྱས་ཀྱིས་གསུངས་པའི་ད་སྡིག་པ་དག་པའི་ཐབས་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་གསུངས་པ་ནང་བཞིན་བྱས་ནས་ཉམས་ལེན་བྱེད་པ་ལ་ དེ་ནས་གཉེན་པོའི་སྟོབས་ཟེར་དགོས་རེད་བ། འདི་ཤེས་དགོས་རེད། གཉེན་པོའི་སྟོབས་ཤེས་པར་བྱ་བ་ལ། ཨ་ནི་རྩ་བའི་ས་བཅད་གསུམ། གཉེན་པོ་ལ་འབད་པར་རིགས་པ། མྱུར་དུ་འབད་པར་རིགས་པ། ཇི་ལྟར་འབད་པའི་ཚུལ་བཤད་པ་དང་ས་བཅད་གསུམ། གཉེན་པོ་ལ་འབད་པར་རུང་བ་ཟེར། གཉེན་པོ་ལ་འབད་པར་རུང་བར་བསྟན་པ་ཟེར་དུས། ད་སྡིག་པ་བསགས་ཚར་ན། དེ་ནས་གཉེན་པོ་ལ་འབད་པར་རུང་བ། སྡིག་པ་དག་པའི་ཐབས་དེ་ལ་ངེས་པར་དུ་ཉམས་ལེན་བྱེད་དགོས་ཀྱི་རེད་ཅེས་བསྟན་པ་རེད། གཉེན་པོ་ཟེར་ན། སྡིག་པའི་གཉེན་པོ་ཟེར། སྡིག་པའི་ཁ་གཏད། དེ་ནས་ཆོས་དགེ་བ་བྱེད་རྒྱུ་དེ། སྡིག་པ་བསགས་ཚར་བ་ཡིན་ན་སྡིག་པའི་ཁ་གཏད་སམ་སྡིག་པའི་གཉེན་པོ། དེ་ནས་ཆོས་དགེ་བ་ལ་ངེས་པར་དུ་བརྩོན་དགོས་པའི་ཚུལ་བཤད་པ་ལ། དེ་ནས་གཉེན་པོ་ལ་འབད་པར་རུང་བར་བསྟན་པ་ཟེར་བ་རེད། ས་བཅད་གཉིས་པ་མྱུར་དུ་འབད་པར་རུང་བར་བསྟན་པ་ཟེར་ན། ད་དེ་སྡིག་པའི་ཁ་གཏད་གཉེན་པོ་དེའང་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལྟ་བུ་མ། ལམ་སང་ཁོ་རང་དུས་མྱུར་བ་མྱུར་དུ་དུས་མྱུར་དུ་ད་ལྟ་རང་ཨེ་ནི་བྱེད་དགོས་པའི་ཚུལ་བཤད་པ་ལ་མྱུར་དུ་འབད་པར་བསྟན་པ་ཞེས་པ་རེད། ཇི་ལྟར་འབད་པའི་ཚུལ་ཟེར། ད་གཉེན་པོ་ལག་ཏུ་མ་ལེན་སྔོན་ནས་བསམ་པའི་བསམ་བློ་སེམས་ཀྱི་བསམ་བློ་བཏང་སྟངས་ཅིག་དང་ཨ་ནི། སྦྱོར་བ་ལག་ཏུ་ལེན་ཚུལ་གཉིས་ཡོད་རེད། བྱས་ཙང་དེ་གཉིས་བཤད་པ་ལ་ཇི་ལྟར་འབད་པའི་ཚུལ་ཞེས་བཤད་པ་རེད་བ། དེ་འདྲ་གཉིས་ཡོད་གསུམ་ཡོད་རེད། ས་བཅད་གསུམ། དེ་ནས་ན་དང་པོ། གཉེན་པོ་ལ་འབད་པར་རུང་བར་བསྟན་པ་ལ་རྩ་བའི་ས་བཅད་གཉིས། ནད་ཀྱི་དཔེས་གཉེན་པོ་ལ་འབད་པར་རུང་བར་བསྟན་པ། གཡང་སའི་དཔེས་གཉེན་པོ་ལ་འབད་པར་རུང་བར་བསྟན་པ་ས་བཅད་གཉིས་ཡོད་རེད་བ། ནད་ཀྱི་དཔེ་ཟེར་ན། ང་རང་ཚོ་གི་མགོ་ན་བའི་ན་ཚ་འདྲ་བོ། ཨ་ནི་རྐང་པ་ན་བའི་ན་ཚ་འདྲ་བོ་དཔེ་བཞག་ནས། དཔེར་ན་ང་རང་ཚོར་ཆ་བཞག་པ་ཡིན་ན། མགོ་ན་བའི་ན་ཚ་འདྲ་བོ་གཅིག་ཧ་ཅང་རྒྱུན་རིང་པོ་རག་གི་མ་རེད། ཧ་ཐུབ་ན་ལོ་གཅིག་གཉིས་གསུམ། དེ་ལས་རིང་ན་10། དེ་ལས་རིང་ན་20། དེ་ལས་རིང་ན་30་ལ་སོགས་པ་ན་ནས་དེ་ནས་སྨན་དེ་ནས་དྲག་འགྲོ་མཁན་ཅིག་རེད་བསྡད་ཡོད་རེད་ཟེར་བ་རེད། དེ་འདྲའི་དྲག་འགྲོ་མཁན་གྱི་ན་ཚ་དེ་ལ། དུས་རིང་པོ་རང་མ་འགོར་བར་དྲག་འགྲོ་གི་ན་ཚ་དེ་ལ། སྨན་པའི་བཀའ་ནང་བཞིན་བརྩི་གི་ཡོད་རེད། སྨན་པས་ག་རེ་བྱེད་ཟེར་ན་བྱེད་ཀྱི་ཡོད་རེད། སྨན་པ་དེ་རྦད་སྐྱབས་ལ་ཁས་ལེན་ནས་ག་རེ་བྱེད་ལབ་ན་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ། དེ་རེད་བ། ཅིག་བཀའ་སྨན་པས་ག་རེ་བྱེད་ཟེར་ན་ཡང་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ། ཨ་ནི་ད་སྡིག་པ་དག་པའི་ཁ་གཏད་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཨ་ནི་ཆོས་དེ་ཚོ་རེད། ཆོས་དེ་ཚོ་སངས་རྒྱས་ཀྱིས་གསུངས་པ་ནང་བཞིན། བྱས་ཙང་དེ་རེད། དེ་རེད་བ། བྱས་ཙང་ནད་ཀྱི་དཔེ་ཟེར་འདི་རེད་བྱས་ནས་ང་ཚོ་ད་ལྟ་དེ་མགོ་ན་བའི་ན་ཚ་ཅིག་ན་སོང་ན། ཨ་ནི་དེ་འདྲའི་ན་ཚ་དེ་ཐག་དུས་ཚོད་ཧ་ཅང་རིང་པོ་རིང་ལ་ན་གི་མ་རེད། སྨན་དེ་ནས་ག་ལ་ག་ཚོད་ནས་དྲག་འགྲོ་མཁན་ཅིག་རེད་ཟེར། དེ་ལ་ཡང་སྨན་པའི་བཀའ་ནང་བཞིན་བརྩི་གི་ཡོད་རེད། བརྩིས་པ་ཡིན་ན་ཟེར་བ་རེད། དྲག་རྒྱུ་དཔེ་མི་སྲིད་ཡུན་རིང་པོ་འགོར་མཁན་གྱི་ཉོན་མོངས་པའི་ན་ཚ་དེ་ཅིག་ན་སོང་ན་ཟེར་བ་རེད། ཨ་ནི་སྨན་པ་སངས་རྒྱས་ཀྱི་བཀའ་ནང་བཞིན་བརྩི་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བཤད་པ་ལ་གཉེན་པོ་ལ་འབད་པར་རུང་བར་བསྟན་པའི་སྐབས་སུ་གཉིས་ཡོད་པའི་ནང་དང་པོ་སྨན་པའི་དཔེ། སྨན་གྱི་དཔེ། སྨན་གྱི་དཔེས་གཉེན་པོ་ལ་འབད་པར་རུང་བར་བསྟན་པ་ཟེར་བཤད་པ་རེད། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་པ་བརྒྱད། ནད་ཀྱི་རྟགས་དག་སྨོས་ཅི་དགོས། ལ་སོགས་པ་སྟེ་ཟེར་བ་རེད། ཐ་མལ་གྱི་ནད་ཟེར། ཐ་མལ་གྱི་ནད་ཟེར་ན། འདི་ཐ་མལ་གྱི་ནད་ཟེར་ན་ཡུན་རིང་པོ་རང་མི་འགོར་ནས་ཨ་ནི་དྲག་འགྲོ་མཁན་གྱི་ན་ཚ་དེ་ལ་ཟེར་བ་རེད། འདི་ཧ་གོ་བ་བྱས་ནས་ཐ་མལ་ནད་ཟེར་ན། ཡུན་རིང་པོ་མི་འགོར་བར་དྲག་འགྲོ་མཁན་གྱི་ན་ཚ་དེ་ལ་ཐ་མལ་གྱི་ནད་ཟེར་བ་རེད། དཔེར་ན་མགོ་ན་བ་ལྟ་བུ། བྱས་ཙང་མགོ་ན་ནས་ང་ཚོ་དེ་ནས་གཉིད་འགྲོ་ཚར་བ། དགོངས་པ་ཞུས་ནས་ཕྱིན་སོང་དེ་འདྲ་རེད། བྱས་ཙང་དེ་འདྲ་བོ། ཨ་ནི་རྐང་པ་ན་བ་ལྟ་བུ། གྲོད་པ་ན་བ་ལྟ་བུ། དེ་མིན་ནས་རླུང་མཁྲིས་པ་བད་ཀན་ན། ད་ན་ཚ་དེ་རླུང་མཁྲིས་བད་ཀན་གསུམ་ཟེར་གྱི་འདུག་བ། རླུང་གི་ན་ཚ་ཡིན་ནའི་མཁྲིས་པའི་ན་ཚ་ཡིན་ནའི་བད་ཀན་གྱི་ན་ཚ་ཡིན་ནའི་རེད་ཟེར་བ་དེ་ཐ་མལ་གྱི་ནད་རེད་ཟེར་བ་རེད། ཐ་མལ་གྱི་ནད་ཟེར་ན་ཡུན་རིང་པོ་མི་འགོར་བར་ཨ་ནི་དྲག་འགྲོ་གི་ན་ཚ་ལ་ཟེར་གྱི་ཡོད་རེད། ཡུན་རིང་པོ་དེ་གཅིག་བྱས་ན་ལོ་གཅིག་གཉིས་གསུམ་བཞི་ལྔ་བཅུ་15 20 དེ་ནས་100བར་དུ་ཕྱིན་པ་ཡིན་ན་ཡང་དུས་ཚོད་ཐུང་ཐུང་རེད་དེ་བ་རེད། དེ་འདྲ་ལ་ཟེར་དགོས་རེད། ཐ་མལ་གྱི་ནད་ཟེར་ན་ཡུན་རིང་པོ་མི་འགོར་བར་དྲག་འགྲོ་མཁན་ན་ཚ་དེ་འདྲ་རེད། བྱས་ཙང་དཔེར་ན་མགོ་ན་བ་ལྟ་བུའི་ཐ་མལ་གྱི་ནད་ཅིག་ན་བ་ཡིན་ན་ཡང་། དེ་ནི་ནད་དེ་ལ་འཇིགས་ནས། ནད་དེ་ལ་འཇིགས་ནས། དེ་ནས་ནད་དེ་ལ་འཇིགས་ནས་ཌོག་ཊར་རྩ་ལ་ཕྱིན། རེད་བ། དེ་ནས་སྨན་བཅོས་བྱས་ཡོང་དུས་གང་ལ་ཌོག་ཊར་གྱིས་ཁོ་ལ་བསླབ་བྱ་རྒྱག་དགོས་རེད། སྨན་འདི་ཟོ། ད་ཕྱིན་ཆད་ལས་ཀ་བྱེད་སྟངས་འདི་འདྲ་བོ་བྱེད་དགོས་ཀྱི་ཡོད་ཟེར་ནས་ལབ་ཡོང་དུས་གང་ལ། དེ་ཁོས་ཆ་ཚང་བརྩི་དགོས་ཀྱི་ཡོད། ཌོག་ཊར་ལབ་པ་ནང་བཞིན་ཉན་གྱི་ཡོད་རེད། སྨན་པའི་ངག་བཞིན་བྱ་དགོས་ན་ཟེར་ན། སྨན་པས་གང་ལབ་པ་ནང་བཞིན་དེ་ནི་བཀའ་ བརྩི་བར་བྱ་དགོས་ཀྱི་ཡོད་རེད་ཟེར། བཀའ་བརྩི་གི་ཡོད་རེད་ཟེར་བ་རེད། ཐ་མལ་ནད་ཀྱིས་འཇིགས་ནས་ཡང་། ཟེར་ནས་འཇིགས་ན་ཡང་ཟེར། ད་དེ་ན་དེ་ཟེར། རྒྱུན་རིང་པོ་རང་མི་འགོར་མཁན་གྱི་མི་འགོར་བར་དྲག་འགྲོ་མཁན་ན་ཚ་དེ་ཚོ་ཨ་ནི་སོ་སོའི་གཟུགས་པོ་ལ་བྱུང་སོང་ན། ད་འདི་ན་ཚ་དེ་དཔེ་མི་སྲིད་དཀའ་ལས་འདུག་བསམ་ནས་སྐྲག་ནས་ཌོག་ཊར་གང་བརྒྱབ་པ་ནང་བཞིན་ཨ་ནི་བཀའ་ལ་བརྩི་བར་བྱ་ནས་ཨ་ནི་ལག་ལེན་བྱེད་དགོས་པ་ཅིག་ང་ཚོ་ནམ་རྒྱུན་གྱི་ཨ་ནི་མི་ཚེའི་ནང་ལ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་ན་ཟེར་བ་རེད། ད་དེ་འདྲ་ཡིན་ན་འདོད་ཆགས་ལ་སོགས་ཉེས་པ་བརྒྱ། འདོད་ཆགས་ཞེ་སྡང་ལ་སོགས་པའི་ཉེས་པ་ཟེར་ན་སྐྱོན། འདོད་ཆགས་ལ་སོགས་པའི་ཉེས་པ་བརྒྱ་ཟེར་ན་སྐྱོན་མང་པོ་ཞེས་པའི་དོན་དག་རེད། བརྒྱ་ཟེར་ན་མང་ཚིག་རེད། བྱས་ན་མང་ཚིག་རེད། ཉེས་པ་བརྒྱ་ཟེར། འདོད་ཆགས་ལ་སོགས་པའི་ཉེས་པ་བསམ་གྱིས་མི་ཁྱབ་པའི་ཨ་ནི་ནད། དུས་རྟག་ཏུ་ང་ཚོའི་སེམས་ལ་བཏབ་ཟེར་ན་བཏབ་ཟེར་ན་ཐེབས་བསྡད་ཡོད་རེད། ནད་ཀྱིས་ཐེབས་པ་རེད་ཟེར། ད་ང་ཚོའི་སེམས་དེ་འདོད་ཆགས་ཀྱི་ནད་ཀྱིས་ཐེབས། ད་ཐེབས་ཟེར་ན་འདོད་ཆགས་ཀྱི་ནད་ཀྱིས་མནར་ཟེར་བ་རེད། རེད་བ། ཞེ་སྡང་གི་ནད་ཀྱིས་མནར། དེ་ནས་གཏི་མུག་གི་ནད་ཀྱིས་མནར་བསྡད་ཡོད་རེད། དེ་ནི་ཁོང་ཚོ་གསུམ་གཙོ་བོར་བྱས་ནས་དེ་ལ་ཡལ་ག་འདྲ་བོ་རྒྱས་ཡོང་དུས་སྒང་ལ་ཨ་ནི་བསམ་གྱིས་མི་ཁྱབ་པ་ཆགས་འགྲོ་གི་རེད། དེ་ཙང་རྩ་བ་ཁོང་ཚོ་གསུམ་ལས་ཡལ་ག་བསམ་གྱིས་མི་ཁྱབ་པ་ད་ཉོན་མོངས་ཀྱི་ན་ཚ་ཡོད་རེད་བ། ང་ཚོ་སེམས་དེ་ལ་བསྡད་ནས་ཨ་ནི་སེམས་དེ་མནར་བཅུག་གི་ཡོད་རེད་ཟེར་བ་རེད། དེ་ཡང་དུས་ཚོད་དུས་དེ་ནས་ལོ་གཅིག་གཉིས་གསུམ་མ་ཡིན་པར་དུས་འཁོར་བ་ཐོག་མ་མེད་པ་ནས་ང་ཚོའི་སེམས་ལ་བསྡད་ནས་མནར་གཅོད་བཏང་གི་ཡོད་པ་ཡིན་དུས། དུས་རྟག་ཏུ་བཏབ་པ་རེད་ཟེར་བ་རེད། བྱས་ཙང་འདི་འདྲ་བྱས་ནས་འདོད་ཆགས་ལ་སོགས་པ་གསུམ་པོ་དེ་རྩ་བ་བྱས། དེ་ནས་དེ་ནད་རིགས་404ཟེར་བ་ནང་བཞིན་རེད། འདོད་ཆགས་ལ་སོགས་པ་གསུམ་རྩ་བ་བྱས། ཨ་ནི་དེ་ནས་རྩ་བ་བྱས་ནས་འཕེལ་ཡོང་དུས་སྒང་ལ་སྐྱོན་གྱི་ཆ་མང་པོ་ཡོད་རེད། སྐྱོན་གྱི་ཆ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚོ་ཐམས་ཅད་ན་ཚ་རེད་དེ་ཡོད་རེད་དེ། ནད་དང་གཅིག་པ་རེད་འདུག་དེ་ནད་ཀྱིས་དུས་རྟག་ཏུ་ང་ཚོའི་སེམས་ལ་བསྡད་ནས་ང་ཚོའི་སེམས་དེ་བཏབ་ཟེར་ན་ང་ཚོའི་སེམས་དེ་མནར་གྱི་ཡོད་རེད་ཟེར་རེད། མནར་བསྡད་ཡོད་རེད་ཟེར། མནར་བསྡད་པ་ཡིན་ན་ད་དེ་འདྲའི་ན་ཚ་སྡུག་ཅག་ཅིག་ཡོད་པ་ཡིན་ན་དེ་ནས་ན་ཚ་སྡུག་ཅག་དེ་ཡོད་ཟེར་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ལ་ཕྱིན་ནས། ད་སྨན་དེ་ནད་དེ་གི་སྨན་བཅོས་འདྲ་བྱེད་དགོས་དུས་ཨ་ནི་སངས་རྒྱས་ཀྱིས་བཀའ་གནང་བ་དང་བྱང་ཆུབ་སེམས་དཔའི་བཀའ་གནང་བ་ནང་བཞིན། བརྩི་དགོས་པ་སྨོས་ཅི་དགོས་ཟེར། བཤད་ག་རེ་དགོས་རེད། བཤད་དགོས་པར་ཡོད་མ་རེད་ཟེར་བ་རེད། མགོ་ན་བའི་ན་ཚ་འདྲ་ཐ་མལ་གྱི་ནད་ན་བ་ཡིན་ན་མི་གཅིག་ལ་སྐྱོན་བཏང་གི་རེད་མ་གཏོགས། དེ་ནས་མི་གཞན་དག་ཚང་མ་ལ་སྐྱོན་བཏང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། དུས་ཚོད་ལ་དཔེར་ན་མགོ་ན་བའི་ན་ཚ་དེ་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་མི་གཅིག་དཀའ་ལས་ཁག་པོ་ཆགས་ཀྱི་རེད་མ་གཏོགས་གཞན་དག་ཐམས་ཅད་ལ་གནོད་པ་འདྲ་བོ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ཆགས་ལ་སོགས་པའི་ན་ཚ་དེ་ཚོ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། དུས་ཚོད་ལ་སྨན་བཅོས་བྱེད་མ་ཐུབ་པ་ན་དེའི་སྐྱོན་གཅིག་གིས་འཛམ་བུ་གླིང་མི་ཐམས་ཅད་མེད་པར་བཟོ་གི་རེད་ཟེར་བ་རེད། དཔེ་ཉེན་ཁ་ཆེན་པོ་རེད་ཟེར་བ་རེད། རེད་བ། དེ་རེད། དེ་ལྟ། དེ་ནས་འདོད་ཆགས་ལ་སོགས་པའི་ནད་དེ་ཚོ་དུས་མྱུར་བ་ཉིད་དུ་མེད་པར་བཟོ་ཡས་ཀྱི་ཐབས་ཤེས་ལ་སངས་རྒྱས་ཀྱི་བཀའ་ནང་བཞིན་བརྩི་དགོས་པའི་རྒྱུ་མཚན་ག་རེ་རེད། ཉེན་ཁ་ཆེན་པོ་དེ་ག་རེ་རེད་ཟེར། ཉེན་ཁ་ཆེན་པོ་ཡོད་རེད་ཟེར། དེ་གཅིག་གིས་ཀྱང་འཛམ་གླིང་ན་ཟེར་དུས། དེ་ནས་འདོད་ཆགས་ལ་སོགས་པ་དེ་གཅིག་གིས་ཀྱང་འདོད་ཆགས་ལྟ་བུ་ཞེ་སྡང་ལྟ་བུ་གཏི་མུག་ལྟ་བུ་དེ་གཅིག་གིས་ཀྱང་འཛམ་བུ་གླིང་འདི་ན་འཛམ་བུ་གླིང་ཟེར་དུས། ཤིང་འཛམ་བུ་སྐྱེ་སའི་ཤིང་འཛམ་བུ་ཡོད་སའི་གི་གླིང་ཡིན་དུས་ག་ལ། དེ་ནས་འཛམ་བུ་གླིང་ཟེར་ན་ཤིང་འཛམ་བུ་ཟེར་དུས་ང་ཚོའི་སྡེ་བ་ཡོད་རེད་དེ། ཀོ་ལེ་ཇི་གི་ད་ལྟ་གཡས་ཕྱོགས་དེ་ལ་ཤིང་འབྲས་བུ་ནག་པོ་སྐྱེ་མཁན་ཅིག་ཡོད། ཇ་མུན་ཟེར་དེ་རེད། ཨ་ནི་ཀོ་ལེ་ཇི་གི་གཡོན་ཕྱོགས་མོ་ས་བྲག་གི་ཕ་ཕྱོགས་ལ་ཡང་ཤིང་ཅིག་ཡོད་རེད། ཇ་མུན་སྐྱེ་མཁན་འབྲས་བུ་ནག་པོ་སྐྱེ་མཁན་ཤིང་དེ་རེད། དེ་ལ་དེ་རེད་ཇ་མུན་གྱི་ཤིང་རེད། ཇ་མུན་གྱི་ཤིང་སྐྱེ་སའི་གི་གླིང་ཡིན་དུས་ག་ལ་ཨ་ནི་འཛམ་བུ་གླིང་ལབ་རེད། ཞེས་འཛམ་བུ་གླིང་ཟེར་ད་ལྷོ་འཛམ་བུ་གླིང་ཟེར་དེ་རེད། དེ་ནི་འཛམ་གླིང་འདི་ན་ཡོད་འདི་ན་གནས་པ་འདི་ན་ཡོད་པའི་མི་ཀུན་ཟེར་མི་ཐམས་ཅད་བརླག་བྱེད་པ་ཟེར་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། རེད་ད་ཁོང་ཁྲོ་གཅིག་གིས་རྐྱེན་བྱས་འོར་བ། འདོད་ཆགས་གཅིག་གིས་རྐྱེན་བྱས་མ་རེད། མའོ་ཙེ་ཏུང་གཅིག་གིས་མའོ་ཙེ་ཏུང་གཅིག་གིས་གཏི་མུག་གི་རྐྱེན་བྱས་ཡོང་དུས་ག་ལ། མའོ་ཙེ་ཏུང་གཅིག་གི་གཏི་མུག་གི་སེམས་གཏི་མུག་གི་རྐྱེན་བྱས་ནས་བོད་ཡོངས་རྫོགས་བརླག་སོང་རེད་བ། འོ་དེ་འདྲ་རེད་དེ། དཔེ་གཏི་མུག་དེ་ན་ཚ་དང་འདྲ་བ། གཏི་མུག་གི་ནད་མནར་མཁན་མའོ་ཙེ་ཏུང་གཅིག་གིས། ཡང་ན་མའོ་ཙེ་ཏུང་ལ་ཡོད་པའི་གཏི་མུག་གི་ནད་གཅིག་གིས་བོད་ཡོངས་རྫོགས་བརླག་པར་བྱས་པ་རེད་བ། རྒྱ་ནག་ཡོངས་རྫོགས་བརླག་སོང་རེད། རྒྱ་ནག་ཡོངས་རྫོགས་འཕྲོ་བརླག་བཏང་བཞག་པ་རེད། དེ་ནང་བཞིན་ཨ་ནི་ཁོང་ཁྲོ་དེ་འདྲ་ཡོང་གི་རེད་བ། དེ་ནས་དཔེར་ན་ངས་དམག་ཆེན་གཉིས་པའི་སྐབས་ཀྱི་དེ་ནས་མི་དེ་ཚོའི་ཁོང་ཁྲོ་ཡོང་གི་རེད་བ། ཁོང་ཁྲོ་ད་ལྟ་དེ་ཧིޓ་ལར་དང་དེ་ནས་དེ་འདྲའི་གི་ཁོང་ཁྲོ་ཡོང་གི་རེད། ཧིཊ་ལར་ཟེར་མཁན་དེ་ དཔེ་མི་སྲིད་མི་ཁོང་ཁྲོ་ཆེན་པོ་ཅིག་ཡིན་ས་རེད། རྗེས་མ་བས་ཁོ་ར་ཁོང་ཁྲོ་ཞེ་པོ་ཤུགས་ཆེན་པོ་ཡིན་དུས་ག་ལ་དགོང་དག་གཅིག་ལ་སྐྲ་དཀར་པོ་ཆགས་སོང་ནས། དགོང་ཉལ་དུས་ག་ལ་སྐྲ་ནག་པོ་ནག་རྐྱང་ཡིན་ས་རེད། ཞོགས་པ་ལངས་ཡོང་དུས་ག་ལ་སྐྲ་པར་དཀར་པོ་ཆགས་ཚར་ཡིན་ས་རེད། དེ་འདྲའི་གི་ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་མི་དེ་ཚོ་གི་ཨ་ནི་ཁོང་ཁྲོ་གཅིག་གིས་འཛམ་བུ་གླིང་མི་ཐམས་ཅད་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་རེད་བ། ད་ནང་བཞིན་ད་ལྟ་ཨེ་ཊོམ་བོམ་བཟོ་མཁན་འདྲ་བོ་དེ་འདྲ་དང་བོམ་སྐད་གྲགས་ཆེན་པོ་བཟོ་མཁན་དེ་ཚོ་གི་གཏི་མུག་གི་སེམས་ཀྱི་ན་ཚ་གཅིག་གིས་ཨ་ནི་བོམ་དེ་འདྲ་བཟོས་ཡོད་དུས་ཁོ་འཛམ་བུ་གླིང་ཐམས་ཅད་མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲའི་ཉེན་ཁ་ཆེན་པོ་རེད་ཟེར། བྱས་ཙང་འདོད་ཆགས་ལྟ་བུ་དེ་གཅིག་གིས། ཞེ་སྡང་ལྟ་བུ་དེ་གཅིག་གིས། གཏི་མུག་ལྟ་བུ་དེ་གཅིག་གིས་ཀྱང་འཛམ་བུ་གླིང་འདི་ན་གནས་པའི་འཛམ་བུ་གླིང་འདི་ན་ཡོད་པའི་མི་ཀུན་བརླག་པར་བྱེད། མེད་པར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཅིག་མགོ་ན་བའི་ན་ཚ་དང་ཉོན་མོངས་ཀྱི་ན་ཚ་གཉིས་པོ་དེ་ཁྱོན་ནས་འདྲ་གི་ཡོད་མ་རེད། མགོ་ན་བའི་ན་ཚ་ག་ཚོད་ན་ན་ཡང་ཧ་ནི་ནི་སྐད་བརྒྱབ་ནས་གཤག་རོགས་དེ་ལ་གནོད་ཀྱི་རེད་མ་གཏོགས་དེ་ལས་ཐག་རིང་ལ་གནོད་ས་ཡོད་མ་རེད་ཟེར་བ་རེད། ད་དེ་ནས་ག་སོ་རེད། འདོད་ཆགས་ཀྱི་ནད་དེ་གཅིག་ཐེབས་སོང་ན། ཞེ་སྡང་གི་ནད་ཀྱི་གཅིག་ཐེབས། གཏི་མུག་ནད་ཀྱི་ཐེབས་སོང་ན་དཔེ་ཉེན་ཆེན་པོ་རེད། གཅིག་ཉེན་ཁ་བྱེད་ཡོད་དུས་གོ་ན་འཛམ་བུ་གླིང་མི་ཐམས་ཅད་ལ་གནོད་པ་བྱེད་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། མགོ་ན་བའི་ན་ཚ་དེ་གི་བཅོས་ཐབས་ལ་ལམ་སང་འགྲོ་བ་ནང་བཞིན། ལམ་སང་འགྲོ་གི་ཡོད་ན་ཟེར་བ་རེད། དེ་ནས་འདོད་ཆགས་ཀྱི་ནད་ཀྱི་ན་ཚ་ན་སོང་ན་ལམ་སང་བཅོས་པའི་ཐབས་ཤེས་ལ་འགྲོ་དགོས་པ་དེ་ཤེས་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་ན་ཚ་དེ་བཅོས་ཐབས་སུ་ལ་ཡོད་རེད་ཟེར་ན། དེ་ནི་སངས་རྒྱས་མ་གཏོགས་ཡོད་མ་རེད་ཞེས་པ་རེད། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ན་མི་རྙེད་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སྐྱོན་དེ་དག་འདོད་ཆགས་ལ་སོགས་པའི་ན་ཚ། གཏི་མུག་ལ་སོགས་པའི་ན་ཚ། ཞེ་སྡང་ལ་སོགས་པའི་ན་ཚ་དེ་དག་རྣམས་གསོ་བ་སྟེ་སྨན་པར་གསོ་བ་སྟེ་མེད་པར་བཟོ་བའི་གི་སྨན། ཡང་ན་འདོད་ཆགས་ཀྱི་ནད་དྲག་བཅུག་པའི་གི་སྨན། དང་། ཞེ་སྡང་གི་ནད་དྲག་བཅུག་པའི་གི་སྨན། གཏི་མུག་གི་ནད་དྲག་བཅུག་པའི་གི་སྨན་ཟེར་བ་འདི། སྨན་འདི། གཞན་ནི་ཕྱོགས་རྣམས་ཀུན་ན། ཕྱོགས་གཞན་ཀུན་ན། ཕྱོགས་གཞན་ཀུན་ན་བཙལ་ན་མི་རྙེད་ཟེར། ཡོད་མ་རེད་ཟེར་བ་རེད། འདོད་ཆགས་ཀྱི་ནད་དྲག་ཡག་གི་སྨན་དེ་ཤར་ལ་བཙལ་ག་ཕྱིན་ནའི་རྙེད་ཀྱི་མ་རེད། ནུབ་ལ་བཙལ་ག་ཕྱིན་ནའི་རྙེད་ཀྱི་མ་རེད། བྱང་ལ་བཙལ་ག་ཕྱིན་ནའི་རྙེད་ཀྱི་མ་རེད་ཟེར་བ་རེད། བྱས་ཙང་གཞན་ནི་ཕྱོགས་རྣམས། ཕྱོགས་གཞན་རྣམས་ནི་ཟེར་མཉམ་དུ་སྦྱར། ཕྱོགས་ཤར་ལ་སོགས་པའི་ཕྱོགས་གཞན་རྣམས་ཀུན་ན་ནི་བཙལ་ན་མི་རྙེད་ཟེར། ཡོད་མ་རེད་ཟེར། དེ་ཟེར་དུས། དེ་ནས་ཐམས་ཅད་མཁྱེན་པ་མ་ཡིན་པ་གཅིག་གིས། ཐམས་ཅད་མཁྱེན་པ་མ་ཡིན་པ་གཅིག་གིས་ཨ་ནི་དུག་གསུམ་པའི་སྐྱོན་དེ་ཆ་ཚང་ཁོ་རང་མེད་པར་བཟོ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་འོ་ན་སུ་ལ་ཡོད་རེད་ཟེར་ན། དེ་ལ་སྨན་པ་ཐམས་ཅད་མཁྱེན་ཟེར། དེ་ནས་ད་དེ་ལ་ཟེར་ན་དེ་དག་ཞེས་པའི་དོན་དག་རེད། ཨ་ནི་འདོད་ཆགས་ལ་སོགས་པའི་ན་ཚ་དེ་རྣམས། འདོད་ཆགས་ལ་སོགས་པའི་ན་ཚ་དེ་ཚོ་གསོ་བའི་ཐབས་ཤེས་འདྲ་བོ་དང་མེད་པར་བཟོ་ཡས་ཀྱི་སྨན་དེ་སུ་ལ་ཡོད་རེད་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ། སྨན་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་ཟེར། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འདི་ད་སྨན་པ་ཐམས་ཅད་མཁྱེན་པ་ཟེར་ཆགས་པ་རེད་ཟེར། སྨན་པ་ཐམས་ཅད་མཁྱེན་པ་ཟེར། སྨན་པ་ཐམས་ཅད་ཀྱི་རྒྱལ་པོ་དེ་རེད། སྨན་པ་ཐམས་ཅད་མཁྱེན་པ་དང་སྨན་པ་ཐམས་ཅད་ཀྱི་མཆོག་སྨན་པ་ཐམས་ཅད་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་འདོད་ཆགས་ལ་སོགས་པའི་ན་ཚ་མེད་པར་བཟོ་ཡས་ཀྱི་སྨན་དེ་ཡོད་རེད་ཟེར་བ་རེད། དེ་ནི་ག་རེ་ཟེར་ན་གཞན་དག་དེ་སངས་རྒྱས་མ་ཡིན་གྱི་གཞན་དག་གི་རྩ་ལ་ང་འདོད་ཆགས་ཀྱི་ནད་ན་གི་འདུག་མེད་པར་བཟོ་རོགས་གྱིས་ལབ་ན་སྨན་གྱིས་སྤྲད་དང་སྤྲད་ཀྱི་རེད་དེ། གནས་སྐབས་དྲག་ཡ་སྨན་བཟོ་གི་མ་གཏོགས་པའི་ཁོ་རང་ནད་དེ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་སྨན་གྱིས་སྤྲད་ཐུབ་ཡ་ཡོད་མ་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་རྩ་ལ་ཕྱིན་པ་ཡིན་ན་ཟུག་རྔུ་ཐམས་ཅད་འབྱིན་པ་ཡིས་ཟེར་ན། ཟུག་རྔུ་ཟེར་ན་ནད་རེད་བ། ཐམས་ཅད་ཟེར་ན་ཚང་མ། དེའང་འབྱིན་པ་དང་རྩ་བ་ནས་བཀོག་ནས་མེད་པར་བཟོ་ཡས་ཀྱི་སྨན་དེ་སྤྲད་ཡོང་གི་རེད་ཟེར་བ་རེད། ཟུག་རྔུ་ན་རེད་བ། སངས་རྒྱས་བཅོམ་ལྡན་འདས་དེའི་སྐུ་མདུན་ཕྱིན་པ་ཡིན་ན། འདོད་ཆགས་ཀྱི་ཟུག་རྔུ། ཞེ་སྡང་གི་ཟུག་རྔུ། གཏི་མུག་གི་ཟུག་རྔུ། ཨ་ནི་འདོད་ཆགས་ཞེ་སྡང་གསུམ་གྱི་ན་ཚ་དེ་ཐམས་ཅད་འབྱིན་པ་ཟེར་ན། རྩ་བ་ནས་འབྱིན་པ། རྩ་བ་ནས་མེད་པར་བཟོ་ཡས་ཀྱི་སྨན་དེ་ཁོང་གིས་གནང་གི་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་ན་སོང་ན་སངས་རྒྱས་ཀྱི་སྐུ་མདུན་ལ་ཕྱིན། གཞན་འགྲོ་ས་ཁྱོན་ནས་ཡོད་མ་རེད། སངས་རྒྱས་སྐུ་མདུན་ལ་ཕྱིན་ནས་ཨ་ནི་སངས་རྒྱས་ཀྱི་སྡིག་པ་དག་པའི་འདོད་ཆགས་ཀྱི་ཉེས་པ་དག་པའི་ལས་འདི་བྱས་ཤིག་སྨན་འདི་གསོ་ཞིག་ཞེ་སྡང་གི་ན་ཚ་དག་པའི་ཐབས་ཤེས་ལ་སྨན་ཉམས་ལེན་འདི་བྱས་ཤིག་གཏི་མུག་གི་ནད་ན་བའི་ཐབས་ཤེས་ལ་སྨན་ཉམས་ལེན་འདི་བྱས་ཤིག་ཟེར་ནས་བཀའ་གསུངས་ན། དེ་ནི་ཏན་ཏན་ཁོ་རང་སངས་རྒྱས་གསུངས་པ་ནང་བཞིན་ད་བྱེད་དགོས་ཀྱི་ཡོད་རེད། དཔེར་ན་དུག་ཁ་ལ་ཤོར་སོང་བ་དེ་ཌོག་ཊར་གྱིས་བསླབ་བྱ་དང་སྨན་ག་འདྲ་སྤྲད་པ་ནང་བཞིན་ཟ་བ་བཞིན་དུ་དེ་ནི་སངས་རྒྱས་གསུངས་པ་ནང་བཞིན་བརྩི་དགོས་ཀྱི་ཡོད་རེད་ཟེར། ད་ གལ་སྲིད་སངས་རྒྱས་བཀའ་ལྟར་མི་བརྩི་བ་ཡིན་ན་ཟེར་བ་རེད། བརྟག་པ་མཐའ་བཟུང་དུ་གལ་སྲིད་སངས་རྒྱས་བཀའ་ལྟར་མི་བྱེད་ན་ཟེར་བ་རེད། དེ་ནི་སངས་རྒྱས་བཀའ་ལྟར་མི་བྱེད། སངས་རྒྱས་བཀའ་མ་བརྩི་བ་ཡིན་ན། གལ་སྲིད་སངས་རྒྱས་སེམས་དཔའ་བཀའ་ལྟར་མི་བྱེད་སེམས་དཔའ་ནི་ཤིན་ཏུ་གཏི་མུག་སྨད་པའི་གནས་ཟེར་བ་རེད། ད་སངས་རྒྱས་ཀྱི་བཀའ་ནང་བཞིན་མ་བརྩི་བ་ཡིན་ན་ཟེར་བ་རེད། དེ་ནི་སེམས་དཔའ་ནི། བཀའ་དེ་རེད། བཀའ་ལྟར་མི་བྱེད་སེམས་དཔའ་ནི་ཟེར། སངས་རྒྱས་ཀྱི་བཀའ་ལྟར་མི་བྱེད་པ་ཡིན་ན་ཟེར་བ་རེད། སངས་རྒྱས་བཀའ་ནང་བཞིན་མ་སྲུང་བ་ཡིན་ན། དེ་ནི་སེམས་དཔའ་ནི་ཟེར། དེ་འདྲའི་གང་ཟག་དེ། སེམས་དཔའ་གང་ཟག་ལ་བྱ། དེ་འདྲའི་གང་ཟག་དེ། ཤིན་ཏུ་གཏི་མུག་ད་ཤིན་ཏུ་གཏི་མུག་གི་ཞེ་པོ་ཅིག་རྨོངས་པ་རེད་དེ་བ་རེད། ད་དེ་ཞེ་པོ་ཅིག་རྨོངས་པ་རེད་དེ་བ་རེད་ཟེར་བ་རེད། རྨོངས་པ་རེད། མ་འཇོན་པ་ཆེན་པོ་བྱས་ཟེར་བ་ཡིན་དུས་སྨད་པའི་གནས་ཟེར། སྨད་ར་བཏང་པའི་ཡུལ་རང་རེད་དེ་བ་རེད་ཟེར་བ་རེད། དཔེར་ན། དུག་ཁ་ལ་ཤོར་ད་ཤི་རྒྱུ་མ་གཏོགས་ཤི་རྒྱུ་མེད་པའི་དུག་ཁ་ལ་ཤོར་བྱས། ཨ་ནི་ཤི་རྒྱུ་མེད་དོ་མེད་པར་ཆགས་འགྲོ་ཆགས་ནས་སྤུན་ཀྱག་ལ་སོགས་ཨུ་ཚུགས་བརྒྱབ་ནས་ཌོག་ཊར་སར་ཁྲིད་ནས་ཌོག་ཊར་གྱིས་དུག་དེ་ཆ་ཚང་པོ་མེད་པ་བཟོ་ཐུབ་སྨན་སྤྲད་ནས་ད་འདི་ཟོ་ཞིག་ལབ་པ་ཡིན་ན་ད་དུང་ཁོ་ཨ་ནི་དུག་མེད་པར་བཟོ་བའི་སྨན་དེ་མ་ཟ་བསྡད་བསྡད་པ་ཡིན་ན་ད་དེ་ལྐུགས་པ་མ་གཏོགས་བསྡད་ས་ཡོད་མ་རེད་བ། དཔེ་མི་སྲིད་ཀྱི་ད་དེ་ནི་རྨོངས་པ་ལྐུགས་པ་ཞེ་པོ་ཅིག་རེད་མ་གཏོགས། དེ་ནི་མི་སྤྱང་པོ་བསྟོད་ར་བཏང་ཡུལ་ཅིག་གང་ཡང་མ་རེད། དཔེ་དེ་ནང་བཞིན། སངས་རྒྱས་བཀའ་ལྟར་མི་བྱེད་སེམས་དཔའ་ནི། སངས་རྒྱས་ཀྱི་བཀའ་ལྟར་མི་བྱེད་པ། སངས་རྒྱས་ཀྱི་བཀའ་ལྟར་མི་བརྩི་མཁན་གྱི་སེམས་དཔའ་དེ་གང་ཟག་དེ་ནི་ཤིན་ཏུ་གཏི་མུག་ཟེར། ཤིན་ཏུ་རྨོངས་པ། སྨད་ར་བཏང་བའི་ཡུལ་རེད་ཟེར་བ་རེད། འོ་འདི་བར་དུ་དེ་རེད། ནད་ཀྱི་དཔེས་གཉེན་པོ་ལ་འབད་པར་རུང་བར་བསྟན་པ་ཟེར་བ་རེད། ཐ་མལ་གྱི་ནད་ཀྱིས་ན་སོང་ན། དེ་ནི་ཌོག་ཊར་གྱི་བཀའ་ནང་བཞིན་བྱེད་དགོས་པ་བཞིན་དུ། འདོད་ཆགས་ཀྱི་ལ་སོགས་པའི་ན་ཚ་ན་སོང་ན་སྨན་པ་ཐམས་ཅད་མཁྱེན་པའི་བཀའ་ནང་བཞིན་བརྩི་དགོས་ཀྱི་རེད་ཟེར་བ་རེད། བརྩིས་ན་དེ་དངོས་གནས་དྲང་གནས་ཀྱི་དེ་ཆགས་འགྲོ་གི་རེད། གཉེན་པོའི་སྟོབས་ཆགས་འགྲོ་གི་རེད། བརྩིས་ན་གཉེན་པོའི་སྟོབས་ཆགས་འགྲོ་གི་རེད། མ་བརྩིས་ན་གཉེན་པོའི་སྟོབས་ཆགས་ཀྱི་ཡོད་མ་རེད། བརྩིས་ན་གཉེན་པོའི་སྟོབས་ཆགས་སོང་རེད། འོ་དེ་བཤད་པ་རེད། ད་དེ་ནས་ས་བཅད་གཉིས་པ། གཡང་སའི་དཔེས། གཡང་ས་ཟེར་ན་གཡང་ཁ་འདྲ་བོ་རེད་བ། གཡང་སའི་དཔེས་གཉེན་པོ་ལ་འབད་པར་རུང་བར་བསྟན་པ་ཟེར་བ་རེད། ང་རང་ཚོ་གཡང་ས་འདྲ་བ་ཡིན་ན་ནི། ཅིག་མར་ལྡིང་དེ་དཔེར་ན་གར་དུ་ཕིཊ་རིང་ན་ཕིཊ་1000་ཡོད་མཁན་གྱི་གཡང་དེ་འདྲ་མར་ལྷུང་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གཡང་དེར་ལྷུང་ན་རྐང་པ་ཆག་པ་དང་ལག་པ་ཆག་པ་ལ་སོགས་པའི་ཉེན་ཁ་ཡོད་པར་མཐོང་ནས་གཡང་ས་ལ་འགྲོ་དུས་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་བྱས་པ་ཡིན་ན། དེ་ལ་གཟབ་གཟབ་བྱས་པ་བཞིན་དུ་ཟེར། དཔེ་དེ་བཞིན་དུ། ད་དམྱལ་བ་ཡི་དྭགས་དཔེར་ན་དམྱལ་བ་ལ་སོགས་པ་བྱས་པ་ཡིན་ན་གཡང་ས་ཞེ་པོ་ཅིག་ཆེན་པོ་རེད་དེ་བ་རེད། དཔེར་ན་འཛམ་བུ་གླིང་འདི་ནས་དཔག་ཚད་20000་ས་ན་ཨ་ནི་དམྱལ་བ་མནར་མེད་ཀྱི་དམྱལ་བ་མནར་མེད་ཡོད་ཟེར་གྱི་རེད་བ། དེ་ནས་གཡང་ཞེ་པོ་ཅིག་གཏིང་རིང་པོ་རེད་དེ་བ་རེད། དེ་དེ་འདྲ་ལ་ཟེར་གྱི་རེད་ད། དེ་འདྲ་བའི་དེ་ནས་གཏིང་རིང་པོ་ཡོད་མཁན་གྱི་དམྱལ་བའི་གཡང་ས་དེ་ལ་མ་ལྷུང་བའི་ཐབས་ཤེས་དེ། ཐབས་ཤེས་དེ་ད་ལྟ་སངས་རྒྱས་ཀྱིས་གསུངས་པའི་གཉེན་པོ་ལ་འབད་རྩོལ་བྱས་དེ་རེད། དེ་འབད་རྩོལ་བྱེད་དགོས་རེད། ག་རེ་ཟེར་ན་དེ་གཡང་ས་དེར་མ་ལྷུང་བའི་ཐབས་ཤེས་ལ་ད་ལྟ་ནས་གཟབ་གཟབ་བྱེད་དགོས་རེད་ཅེས་བཤད་པ་རེད། འོ་འདི་ར་གཡང་ས་ཐ་མལ་ཆུང་ངུ་ལ་ཡང་འདི་བསྟན་གྱི་ཡོད་རེད། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་1000་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས་ཟེར་དུས། གཡང་ས་ཐ་མལ་བ་ཟེར་ན། གཡང་ས་ཐ་མལ་བ་ཟེར་ན། དེ་ནས་གཡང་ས་ཐ་མལ་བ་ཟེར་ན། དེ་ནས་གཏིང་རིང་པོ་གཡང་ས། གཡང་ས་ཟེར་གཡང་ཁ་འདྲ་བོ། གཡང་ཁ་གཏིང་རིང་པོ་ག་ཚོད་ཆེ་ན་ཡང་ཕིཊ་1000་ལ་སོགས་པ་ཡོད་མཁན་གྱི། ཕིཊ་1000་ལ་སོགས་པ་ཡོད་མཁན་གྱི། དེ་ནས་གཡང་ས་རེད་དེ་བ་རེད། དེ་འདྲའི་དེ་དམྱལ་བའི་གཡང་ས་ལ་ལྟོས་ན་ནི་གཡང་ས་ཞེ་དྲག་གི་ཆུང་ཆུང་རེད་དེ་བ་རེད། གཡང་ཁ་ཞེ་དྲག་ཉེན་ཁ་མེད་པའི་གཡང་ཁ་འདྲ་བོ་རེད་དེ་བ་རེད། དེ་འདྲའི་གཡང་ཁ་ཅིག་ལ་ལྷུང་ན་ཧ་ལས་ན་དེ་ནི་ལག་པ་ཆག་གི་རེད། ཧ་ཆེ་ན་རྐང་པ་ཆག་གི་རེད་ཟེར་བ་རེད། ཆག་གི་རེད་དེ། ཡིན་ན་ཡང་ད་དེ་འདྲའི་གཡང་ཁ་ཆུང་ཆུང་དེ་འདྲ་ལ་དཔེར་ན་ཁང་མཚམས་མཚམས་ལ་དེ་ནི་ཕིཊ་1་མ་གཏོགས་གཡང་ཁ་དེ་འདྲ་རེད། ཕིཊ་2་མ་གཏོགས་གཡང་ཁ་ཡོང་གི་རེད་བ། ཨ་ནི་ཕིཊ་10 15་ལ་སོགས་པའི་གཡང་ཁ་དེ་ཚོ་ལ་ཡང་ལྷུང་སོང་ན་ལག་པ་ཆག་གི་རེད། རྐང་པ་ཆག་གི་རེད་བསམ་བྱས། ཨ་ནི་དེ་ལ་མ་ལྷུང་བའི་ཆེད་དུ་བག་ཡོད་ཟེར་ན་གཟབ་གཟབ་ཞེ་པོ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་བ་རེད། བག་ཡོད་གནས་པར་བྱ་དགོས་ན། བག་ཡོད་ཟེར་ན་གཟབ་གཟབ། གནས་པར་བྱ་དགོས་ན་ཟེར་ན། དེ་ནས་གནས་པར་བྱ་དགོས་ན་ཟེར་ན། དེ་ནས་གཟབ་གཟབ་བྱས་ནས་བསྡད་ཀྱི་ཡོད་རེད་ཟེར། བསྡད་ཀྱི་ཡོད་ལ་བསྡད་དགོས་ཀྱི་རེད་ཟེར་བ་རེད། བསྡད་དགོས་ཀྱི་རེད་ལ་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་ན་ད། དེ་ཡིན་ན་ཟེར་བ་རེད། དཔག་ཚད་1000་དུ་ལྷུང་བ་ཡིན་ཟེར། དཔག་ཚད་1000་ཟེར་ན་ད། དམྱལ་བ་གི་གཡང་ས་འདྲ་བོ་དེ་ཆ་བཞག་ན། འཛམ་བུ་གླིང་འདི་ནས་བསམ་བློ་བཏང་པ་ན་དཔེ་ཧ་ཅང་གི་གཏིང་རིང་པོ་ཡིན་པའི་སྐད་ཆ་རེད། དཔེར་ན། དེ་འོག་20000་ན་ཟེར་ན་འཛམ་བུ་གླིང་འདིའི་འོག་དཔག་ཚད་20000་ས་ཆ་ན་དམྱལ་བ་མནར་མེད་ཡོད་ཟེར་ན་མཛོད་ནས་གསུང་གི་འདུག་ཨ། འོ་དེ་ཚོ་རེད། དེ་ཚོ་ལ་སོགས་པ་དེ་དཔེ་གཏིང་རིང་པོ་རེད་ཟེར་བ་རེད། མདོར་ན། འདིའི་སྐབས་སུ་དེ་གཅིག་ཡོད་རེད། ཡང་ན་གོ་རྒྱུ་གཞན་དག་བྱས་ན་དཔག་ཚད་སྟོང་ཟེར་ན་མང་པོའི་དོན་དག་རེད་པས། མང་པོའི་དོན་དག་རེད་བ། མདོར་ན་དཔག་ཚད་སྟོང་ཟེར་ན་སྡུག་བསྔལ་ཆེན་པོ་ཡོད་མཁན་གྱི་གཡང་ས་དེ་ལ་བཤད་དགོས་རེད། སྡུག་བསྔལ་ཆེན་པོ་ཞེས་པའི་དོན་རེད། ལྷུང་བ་ཡི། ཡུན་རིང་གཡང་སར། གཡང་ས་དེ་སྔོན་ལ་ཁྱེར་ནས། སྡུག་བསྔལ་ཤིན་ཏུ་ཆེན་པོ་ཡོད་མཁན་གྱི་གཡང་། དམྱལ་བའི་གཡང་ས། ཡི་དྭགས་ཀྱི་གཡང་ས། དུད་འགྲོའི་གཡང་ས་ལྟ་བུར་ནང་དུ་ལྷུང་། དེ་ནི་གཅིག་ལྷུང་ཚར་བ་ཡིན་ན། དེ་ན་ལྷུང་ཚར་བ་ཡིན་ན། དུས་ཡུན་རིང་པོར་དེ་ནི་མི་ཐར་མཁན་གྱི། དུས་ཡུན་རིང་པོ་ལ་དེ་ནས་དོན་མ་ཐུབ་མཁན་གཡང་ས་རེད་དེ་བ་རེད་ཟེར་བ་རེད། དམྱལ་བ་ལ་གཅིག་ལྷུང་སོང་ན། ལས་སླ་པོ་བྱས་ནས་ཡར་ཐོན་ཐུབ་ཡས་ཁྱོན་ནས་ཡོད་ས་མ་རེད། ཀླུ་སྒྲུབ་ཀྱིས་གསུངས་འདུག་འོག་ནས་འོག་ནས་འགྲོ་བར་འགྱུར་ཟེར། མར་མར་འགྲོ་རྒྱུ་རེད་མ། ཡར་ཡར་ཡོང་ཁག་པོ་རེད་ཟེར་བ་རེད། ཡི་དྭགས་ཀྱི་དམྱལ་བ་ལ་གཡང་སར་ལྷུང་ན་ཡང་ཡུན་རིང་པོ་ནས་ཡུན་རིང་པོ་ནས་ཡུན་རིང་པོ་དེ་ནས་མི་ཐར་མཁན་གྱི་གཡང་ས་རེད། དེ་ནས་དུད་འགྲོ་གི་གཡང་ས་ལ་ཆ་ཡིན་ན་ནི། ཡུན་རིང་པོ་དེ་ནས་མི་ཐར་གྱི་གཡང་ས་རེད་དེ་བ་རེད་ཟེར། ད་དེ་འདྲའི་གཡང་ས་ལ་དེ་ལྷུང་ན་དཔེ་མི་སྲིད་ཀྱི་སྡུག་བསྔལ་ཆེན་པོ་ཡོད་རེད་སྙམ་དུ་བསམ་ནས། དེ་མ་ལྷུང་པའི་ཐབས་ཤེས་ལ་ད་ལྟ་ནས་གཟབ་གཟབ་བྱས་ནས། གཟབ་གཟབ་བྱས། ཨ་ནི་གཉེན་པོ་དགེ་བ་དེ་ཚོ་ལག་ཏུ་ལེན་དགོས་ཡིན་པར་སྨོས་ཅི་དགོས་ཟེར། བཤད་ག་རེ་དགོས་ཀྱི་རེད། བཤད་མི་དགོས་པ་འདྲ་བོ་རེད་ཟེར་བ་རེད། འོ་འདི་གིས་དེ་ནས་འདི་བཤད་པ་རེད། ག་སོ་རེད། གཡང་སའི་དཔེ། དེ་ནས་ག་སོ་གཡང་སའི་དཔེ་གཉེན་པོ་ལ་འབད་པར་རུང་བ་ཟེར། ས་བཅད་དང་པོ། ད་ས་བཅད་གཉིས་པ། མྱུར་དུ་གཉེན་པོ་ལ་འབད་པར་རུང་བ། ལམ་སང་ཁོ་རང་གཉེན་པོ་ལག་ཏུ་ལེན་དགོས་རེད་ཞེས་པའི་དོན་དག་རེད། དཔེར་ན་ལམ་སང་ཁོ་རང་སྡིག་པ་དག་པའི་ཐབས་ཡིག་བརྒྱ་འདོན་པ་ལ་སོགས་པ་ལག་ཏུ་ལེན་དགོས་རེད་ཞེས་པ་རེད། ལམ་སང་ཁོ་རང་དགེ་བ་བྱེད་དགོས་རེད་ཞེས་པ་རེད། ལམ་སང་ཁོ་རང་དགེ་བ་བྱེད་དགོས། དགེ་བ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ས་བཅད་གསུམ་དུ། ས་དང་པོ་ཁོ་རང་རྩ་བའི་ས་བཅད་དེ། མྱུར་དུ་གཉེན་པོ་ལ་འབད་པར་རུང་བར་བསྟན་པ། ལམ་སང་ཁོ་རང་སྡིག་པའི་གཉེན་པོ་སྡིག་པའི་ཁ་གཏད་དགེ་བ་ཉམས་ལེན་བྱེད་དགོས་རེད་ཞེས་པ་རེད། འདི་བཤད་པ་ལ་ས་བཅད་གསུམ་ཡོང་གི་རེད། དེ་རེད་བ། ག་སོ་རེད། ཚེ་ལ་ཡིད་བརྟན་མི་རུང་བར་བསྟན་པ། ལོངས་སྤྱོད་ལ་ཡིད་བརྟན་མི་རུང་བར་བསྟན་པ། གཉེན་བཤེས་ལ་ཡིད་བརྟན་མི་རུང་བར་བསྟན་པ་ཟེར་བ་རེད། བྱས་ཙང་ལམ་སང་ཁོ་རང་ལམ་སང་ཁོ་རང་དགེ་བ་ལ་སྦྱོར། ལམ་སང་དགེ་བ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལམ་སང་དགེ་བ་ལོས་བྱེད་དགོས། ང་ཚོའི་ཚེ་ལ་ནི་ཡིད་ཆེས་བྱ་འོས་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཚེ་ལ། ཚེ་དེ་རྟག་པ་བརྟན་པ་རྩ་ནས་མེད་པ་ཡིན་དུས། ང་ཚོའི་མི་ཚེ་དེ་རྟག་པ་བརྟན་པ་རྩ་ནས་མེད་པ་ཡིན་དུས། ལམ་སང་ཁོ་རང་དགེ་བ་ལ་ཨ་ནི་སྦྱོར་དགོས་ཀྱི་ཡོད་རེད་ཟེར་བའི་རྒྱུ་མཚན་དང་པོ་དེ་རེད། གཉིས་པ་དེ། ལོངས་སྤྱོད་ལ་རྟག་པ་བརྟན་པ་མེད་པ་ཟེར། དེ་ནས་རྒྱུ་ནོར་ལོངས་སྤྱོད་ལ་ཡིད་ཆེས་བྱེད་འོས་ཀྱི་གནས་རྩ་ནས་མ་རེད། རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཡང་རྟག་པ་བརྟན་པ་རྩ་ནས་མེད་པ་ཡིན་དུས། དེ་ལ་བསམ་བློ་བཏང་ན་ཡང་ལམ་སང་གཉེན་པོ་དགེ་བ་བྱེད་དགོས་པ། ཨ་ནི། ཕ་མ་སྤུན་ཀྱག་ལ་སོགས་པའི་གཉེན། བཀྲ་ཤིས་དང་ནོར་བུ་ལ་སོགས་པའི་གྲོགས་པོ་དེ་ཚོ་ཡང་། ཨ་ནི། ལམ་སང་ཁོ་རང་དེ་ནི་འགྱུར་འགྲོ་མཁན། ལམ་སང་ཁོ་རང་མེད་པར་ཆགས་འགྲོ་མཁན། དེ་ཡིན་དུས་རྟག་པ་བརྟན་པ་རྩ་ནས་མེད་པ་ཡིན་དུས། དེ་ཚོ་ལ་བསམ་བློ་བཏང་ན་ཡང་གཉེན་པོ་དགེ་བ་ལ་མྱུར་དུ་འབད་པར་རིགས་པ་རེད་ཟེར་བ་རེད། དེ་འདྲས་གསུམ་ཡོད་པ་ནི་དང་པོ་རེད། བདག་ནི་དེ་རིང་ཁོ་ན་མི་བགྱིད་ཅེས། བདེ་བར་འདུག་པར་རིགས་མ་ཡིན། བདག་ནི་མེད་པར་གྱུར་པའི་དུས། དེ་ནི་གདོན་མི་ཟ་བར་འབྱུང་། ད་ལམ་སང་ཁོ་རང་ཚེ་ལ་སོ་སོའི་མི་ཚེ་འདི་ལ་རྟག་པ་བརྟན་པ་རྩ་ནས་ཡོད་མ་རེད། དབུགས་ཕར་བཏང་ན་ཚུར་སླེབས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། དབུགས་ཚུར་རྔུབ་སོང་ན་ཕར་བཏང་ཡ་རག་གི་ཡོད་མེད་ཧ་གོ་ཡ་མེད་པ་རེད་བ། བྱས་དེ་འདྲ་རེད་དེ་རེད། དེ་འདྲ་ཡིན་དུས་ཁོ་ན་རྟག་པ་བརྟན་པ་རྩ་ནས་མེད་པ་ཡིན་དུས། ད་ལྟ་སྟབས་ལེགས་སྟེས་དབང་གིས་ཅིག་ཚེ་འདི་ཡོད་བསྡད་པའི་སྐབས་སུ་ལམ་སང་ཁོ་རང་གཉེན་པོ་ལ་ཨ་ནི་ལག་ལེན་བྱེད་དགོས་རེད་ཞེས་པ་རེད། ས་བཅད་དང་པོ་དེ། བྱས་ཙང་དེ་རིང་ཁོ་ན། ད་རིང་ཁོ་ན། ད་རིང་ཁོ་ན་ཟེར་ན། ད་རིང་ཙམ་ཞེས་པའི་དོན། ད་རིང་ཙམ་ང་མི་འཆི། ད་རིང་རིང་ད་ང་ཤི་གི་མ་རེད་བསམ་ནས། དེ་ནས་བདེ་བར་འདུག་པ་ཟེར་ན་ལྷོད་པོ་བྱས་བསྡད། དེ་ནས་གཉེན་པོ་དགེ་བ་མ་བྱས་ནས་བདེ་བར་འདུག་པ་ཟེར་ན་སྐྱིད་པོ་བྱས་ནས་བསྡད་རྒྱུ་དེ། རིགས་པ་མ་ཡིན་ཟེར་ན་འོས་པོ་མ་རེད་ཟེར་བ་རེད། རིགས་ཟེར་ན་འོས་པའི་དོན་དག་རེད། འོས་མ་འོས་ཟེར་གྱི་རེད། ཁྱེད་རང་མི་དེ་འོས་པོ་འདུག་ཟེར་འདྲ་བ། ཁྱེད་རང་དེ་འོས་པོ་མི་འདུག་ཟེར་བ་ན་རིགས་མ་རེད་ཟེར་ན་རུང་མ་རུང་། ཡང་ན་ལས་དེ་བྱས་ན་རུང་བ་རེད། ལས་ཀ་དེ་བྱས་ན་མི་རུང་བ་རེད་ཟེར་བ་ན་ཡང་ན་འོས་མ་འོས་བྱེད་རུང་བ། འོས་པོ་ག་ཡོད་མ་རེད་ཟེར་བ་རེད། ད་རིང་རང་ད་ང་ཤི་གི་མ་རེད་སྙམ་དུ་བསམ་ནས་བདེ་བར་འདུག་པ་ཟེར་ན་སྐྱིད་པོ་བྱས་ནས་བསྡད་དེ། རིགས་པ་མ་ཡིན་ཟེར་འོས་པོ་གས་མ་རེད་ཟེར། འོས་པོ། དེ་ནི་འོས་པོ་གས། འོས་པའི་ལས་ཀ་གས་མ་རེད་ཟེར་བ་རེད། འགྲིག་པའི་ལས་ཀ་འདྲ་བོ། འགྲིག་མ་འགྲིག་ཟེར་གྱི་རེད་བ། དེ་ལབ་ནས་འགྲིག་གི་རེད། དེ་ནི་འགྲིག་པའི་ལས་ཀ་འདྲ་བོ་ཅིག་འགྲིག་པའི་ལས་ཀ་འདྲ་བོ་ཅིག་གས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་བདག་ནི་མེད་པར་གྱུར་པའི་དུས་སུ། གང་ཟག་བདག་ནི་ད་རེས་རང་མེད་པར་གྱུར་པ། ད་རེས་རང་འཆི་འགྲོ་བ་ཡོང་གི་རེད། ད་རེས་རང་ཤི། ད་རེས་རང་ཤི་སྲིད་ཀྱི་རེད་ཟེར། བདག་ནི་མེད་པར་གྱུར་པའི་དུས། ད་རེས་རང་ཤི་ཡང་སྲིད་ཀྱི་རེད་ཟེར་བ་རེད། ཡང་ན་བདག་ནི་མེད་པར་གྱུར་པའི་དུས་ཟེར་ན། འཆི་བའི་དུས་རེད། ཤི་བའི་དུས། དེ་ནས་ང་སོ་གང་ཟག་རང་ཉིད་དེ་ནས་མེད་པར་གྱུར་པའི་དུས་དེ་ནི་ད་རེས་རང་མེད་པར་ཆགས་ཡག་གི་དུས་ཚོད་དེ་ཡང་གདོན་མི་ཟ་བ་ཟེར་ཐེ་ཚོམ་མེད་པར་ཡོང་སྲིད་པ་འདྲ་བོ་ཅིག་རེད་ཟེར་བ་རེད། གདོན་མི་ཟ་བ་ཟེར་ན་ཐེ་ཚོམ་མེད་པ། གདོན་ཟ་བ་ཟེར་ན་ཐེ་ཚོམ། གདོན་མི་ཟ་བ་ཟེར་ན་ཐེ་ཚོམ་མེད་པ་ཞེས་པ་ཐེ་ཚོམ་མེད་པར་ཡོང་སྲིད་པ་རེད་ཟེར་བ་རེད། ཐེ་ཚོམ་མེད་པར་ཡོང་ངེས་པ་འདྲ་བོ་ཅིག་རེད་ཟེར་བ་རེད། དེ་རེད་བྱས་ཙང་དེ་དེ་རིང་ཁོ་ན་མི་འཆི་བདེ་བར་སྡོད་པ་རེད་ནི། བདག་ནི་མེད་པར་གྱུར་པའི་དུས། དེ་ནི་གདོན་མི་ཟ་བར་འགྱུར་ཟེར། དེ་ལ་བྱས་ཙང་ལམ་སང་དགེ་བ་ལ་བརྩོན་དགོས་རེད་ཟེར་བ་རེད། ད་རེས་རང་ཤི་གི་ད་རེས་རང་ད་ཤི་གི་མ་རེད། བྱས་ཙང་སྐྱིད་པོ་བྱས་བསྡད་དགོས་བསམ་པའི་སྐབས་སུ་ད་རེས་ཁྱོད་ད་རེས་ཤི་གི་མ་རེད་ཟེར་ག་རན་ཊི་སྤྲད་མཁན་ཅིག་ཡོད་ན་ད་ཨོ་ཙི་རེད་ཟེར། ག་རན་ཊི་སྤྲད་མཁན་སུ་ཡང་ཡོད་མ་རེད་ཟེར་བ་རེད། བདག་ལ་མི་འཇིགས་སུ་ཡིས་བྱིན་ཟེར་ན། གང་ཟག་བདག་ཟེར་འདི་ང་ཚོ་འདི་དཔེ་རིང་འདི་བེད་སྤྱོད་བྱེད་ཀྱི་བདག་ཟེར་འདི་འ་དེ་མ་རེད། བ་རེད། འའོ་ད་ག་བདག་མ་རེད། བའོ་ད་ག་བདག། བདག་ལ་མི་འཇིགས་སུ་ཡིས་བྱིན། མི་འཇིགས་ཟེར་ན་སྐྲག་མི་དགོས་མཁན་གྱི། སུས་བྱིན་ཟེར། སུས་བྱིན་ཟེར་ག་རན་ཊི་སུས་སྤྲད་པ་རེད་ཟེར་བ་རེད། གང་ཟག་བདག་ལ། ཁྱོད་ད་རེས་ཤི་གི་མ་རེད། བྱས་ཙང་མི་འཇིགས་ཟེར་ན་སྐྲག་གང་དགོས་ཀྱི་མ་རེད་ཟེར་བའི་སུས་བྱིན། ག་རན་ཊི་འདྲ་བོ་དེ་སུས་སྤྲད་པ་རེད། སུ་གང་གིས་སྤྲད་ཡོད་མ་རེད་ཟེར་བ་རེད། སུས་བྱིན་ཟེར་ན་སུ་གང་གིས་སྤྲད་རེད། སུ་གང་གིས་སྤྲད་ཡོད་མ་རེད་ཟེར་བ་རེད། ཆུ་ཚོད་ཉོ་གར་འགྲོ་དུས་ག་རན་ཊི་སྤྲད་ཀྱི་འདུག་ཨ། རླངས་འཁོར་ཉོ་གར་འགྲོ་ན་ཡང་རེད། མོ་ཊ་ཉོ་གར་འགྲོ་ན་ཅིག་ག་རན་ཊི་སྤྲད་དགོས་རེད། འདི་སྐྱོན་གང་ཡང་ཤོར་གྱི་མ་རེད། གལ་སྲིད་སྐྱོན་ཤོར་ན་ང་ཚོ་ཡོད་ཟེར་ལབ་ཀྱི་ཡོད་རེད་བ། དེ་བྱས་ཙང་ཤོག་གུ་སྤྲད་དུས་ག་རན་ཊི་ཤོག་གུ་སྤྲད་པ་རེད་བ། དཔེ་དེ་ནང་བཞིན་རེད། བདག་ལ་མི་འཇིགས་སུ་ཡིས་བྱིན། ད་ཁྱོད་ད་རིང་རྩ་བ་ནས་ཤི་གི་མ་རེད། བྱས་ཙང་མི་འཇིགས་ཟེར་སྐྲག་རྩ་ནས་མི་དགོས། དེ་ཁག་ངས་བྱེད་དགོས་ཟེར། ཁག་ཐེག་ཟེར་ཏེ་འདི་ཁག་ངས་འཁུར། འགན་ངས་འཁུར་ཟེར་བ་འདྲ་བོ་གི་ག་རན་ཊི་སུས་བྱིན་ན་སུ་གང་སྤྲད་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་ཐབས་ཤེས་ག་རེ་ཡོད་རེད་ཟེར། དེ་ནས་བྱས་ཙང་ཐབས་ཤེས་འདྲ་བོ་ག་རེ་བྱེད་དགོས་རེད་ཟེར། འདི་ལས་ཇི་ལྟར་ངེས་ཐར་ཞེས། བྱས་ཙང་འཆི་བ་འདི་ལས་ཇི་ལྟར་ངེས་ཐར་ཞེས་ཟེར། ག་འདྲ་བྱས་ནས། བྱས་ཙང་འདི་ལས་ཇི་ལྟར་ངེས་ཐར་ཞེས་ཟེར། འཆི་བ་འདི་ལས་ཇི་ལྟར་ནས་ངེས་པར་ཐར་ཏེ། དེ་ནས་འཆི་བ་འདི་ལས་ཇི་ལྟར་ངེས་ཐར་ཟེར་ན་མི་ཐར་ཞེས་པའི་དོན། འཆི་བ་འདི་ལས་ག་འདྲ་ཅིག་ཐར་གྱི་རེད། ད་རིང་འཆི་བ་འདི་ལས་ག་འདྲ་ཅིག་ཐར་གྱི་རེད། ཐར་གྱི་མ་རེད། ད་རིང་འཆི་སྲིད་པ་འདི་ལས་ག་འདྲ་ཅིག་ཐར་གྱི་རེད། ཐར་གྱི་མ་རེད། ཏན་ཏན་ཁོ་ན་ད་རིང་འཆི་སྲིད་པ་རེད་ཟེར་བ་རེད། བྱས་ཙང་གདོན་མི་ཟ་བར་མེད་གྱུར་ན་ཟེར། འདི་ལས་ཇི་ལྟར་ངེས་ཐར་ཞེས། གདོན་མི་ཟ་བར་མེད་གྱུར་ན། དེ་སྲིད་དུ་འཆི་བ་འདི་ལས་ཇི་ལྟར་ན་ངེས་པར་ཐར་བ་སྟེ། འཆི་བ་འདི་ལས་ག་འདྲ་བྱས་ནས་མི་ཐར་བ་ཡིན། མི་ཐར་བ་ཡིན་དུས་སོ། མི་ཐར་བ་ཡིན་པ་རྒྱུ་མཚན་དེས་ན་གདོན་མི་ཟ་བར་ཟེར། ཐེ་ཚོམ་མེད་པར། དེ་ནི་མེད་གྱུར་ན་ཟེར་ན་ང་ད་རིང་འཆི་སྲིད་པ་རེད་དེ་བ་རེད་ཟེར། བྱས་ཙང་ཇི་ལྟར་ཟེར་ན། ག་འདྲ་བྱས་ནས་བདག་དགེ་བ་ལ་མ་བརྩོན་ནས་ཡིད་བདེ་བར་འདུག་ཟེར་ན། སེམས་ལྷོད་པོ་བྱས་ནས་སྐྱིད་པོ་བྱས་ག་འདྲ་བསྡད་ལོག་གི་རེད། བསྡད་ལོག་གི་མ་རེད་ཟེར་བ་རེད། འོ་འདི་གི་དེ་རེད་བ། ས་བཅད་དང་པོ་དེ་རེད། ང་རང་ཚོ་གི་ས་བཅད་གཉིས་པ་དེ་འདི་ཞིག་འདུག་མྱུར་དུ་འབད་པར་བསྟན་པ་ཟེར་བ་རེད། ལམ་སང་ཁོ་རང་དགེ་བ་ལག་ཏུ་ལེན་དགོས་རེད་ཟེར་བ་རེད། ལམ་སང་དགེ་བ་ལག་ཏུ་ལེན་དགོས་པའི་རྒྱུ་མཚན་ག་རེ་ཟེར། རྒྱུ་མཚན་གསུམ་ཡོད་རེད། དང་པོ་དེ། ང་ཚོས་ཚེ་ལ་རྟག་པ་བརྟན་པ་མེད་པ་ཡིན་ཙང་དགེ་བ་ལམ་སང་ཁོ་རང་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ལམ་སང་དེ་ད་རིང་རང་ལ་ཟེར་དགོས་རེད། གལ་སྲིད་ད་རིང་ཤི་གི་མ་རེད། སང་ཉིན་ཤི་གི་རེད་ལབ་ན་ད་ད་རིང་སྐྱིད་པོ་བྱས་བསྡད་ཆོག་གི་རེད་དེ། ད་རིང་སྐྱིད་པོ་བྱས་བསྡད་ཆོག་པས་ད་རིང་ཤི་མི་དགོས་སྐྲག་མི་དགོས་ཟེར་ག་རན་ཊི་སྤྲད་མཁན་ནི་སུ་ཡང་མེད་པ་རེད། བྱས་ཙང་ལམ་སང་བེད་སྤྱོད་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་ས་བཅད་གཉིས་པ་དེ་ལོངས་སྤྱོད་ལ་རྟག་བརྟན་མེད། ལོངས་སྤྱོད་ལ་རྟག་པ་བརྟན་པ་མེད་པ་ཡིན་དུས། དེ་ནས་གཉེན་པོ་དགེ་བ་ལ་ལམ་སང་ཁོ་རང་ཉམས་སུ་ལེན་དགོས་པའི་དོན་དག་ཤེས་དགོས་རེད། བྱས་ཙང་ལོངས་སྤྱོད་ལ་ཡིད་ཆེས། ལོངས་སྤྱོད་ལ་ཡིད་བརྟན་མི་རུང་བས་གཉེན་པོ་ལ་མྱུར་དུ་འབད་པར་རུང་བར་བསྟན་པ་ཟེར། ས་བཅད་གཉིས་པ་དེ་རེད་བ། སྔོན་ཆད་བསྙུངས་ཏེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་སྔོན་ཆད་བླ་མའི་བཀའ་དང་འགལ་བར་བྱས། ཞེས་པ་དེ་ཟེར། སྔོན་ཆད་ཟེར་ན་སྔོན་མ་རེད། བསྙུངས་ཟེར་ན་བེད་སྤྱོད། སྔོན་མ་རང་གི་དེ་རེད་ག་སོ་རེད། ལོངས་སྤྱོད་མང་པོ་ཅིག་བསྙུངས་ཟེར་ན། དེ་ནས་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་དེ་ནས་བེད་སྤྱོད་བཏང་། བེད་སྤྱོད་བཏང་ནས་དེ་ནས་ནམ་ཞིག་བེད་སྤྱོད་ཞིག་ཟེར་ན་མེད་པར་གྱུར་སོང་བ་རེད། དེ་ནས་སྔོན་ཆད་རང་ལ་ལོངས་སྤྱོད་མང་པོ་ཅིག་ཡོད་རེད། ཁ་ཤས་ནི་བསྙུངས་ཟེར་བེད་སྤྱོད་བཏང་ནས་མེད་པར་ཆགས་སོང་བ་རེད། ཁ་ཤས་ནི་བསགས་བསགས་སོང་སོང་ནས་མེད་པར་ཆགས་འགྲོ་མཁན་རེད་དེ་རེད། ལོངས་སྤྱོད་དེ་ལ་དེ་ནི་སྐྱོན་གསུམ་ཡོད་རེད་བ། བསགས་པའི་དཀའ་ངལ། སྲུང་བའི་དཀའ་ངལ། བརླག་པའི་དཀའ་ངལ་ཟེར་བ་ར་དེ་འདྲ་གསུངས་རེད། བྱས་ཙང་མྱོང་ཟེར་ན། རང་སྔོན་ཆད་ཟེར་སྔོན་མ་རང་ལ་ལོངས་སྤྱོད་ག་འདྲ་འདྲ་བ་ཞིག་བྱུང་པ་ཡིན་ན་ཡང་མྱོང་ཟེར་ན་བེད་སྤྱོད་བཏང་ནས་ཞིག་ཟེར་མེད་པར་ཆགས་འགྲོ་བའི་རྐྱང་རྐྱང་རེད་དེ་བ་རེད། ཁ་ཤས་ནི་བེད་སྤྱོད་བཏང་ནས་མེད་པར་ཆགས་འགྲོ་མཁན། ཁ་ཤས་ནི་དེ་ནས་བསགས་བསགས་བསགས་ནས་དགའ་རོགས་ཅིག་བརླག་འགྲོ་མཁན་གྱི་ལོངས་སྤྱོད་རེད་དེ་བ་རེད། དེ་འདྲ་རྐྱང་རྐྱང་རེད་མ་གཏོགས། ཨ་ནི་ལོངས་སྤྱོད་དེ་དེ་ནི་བེད་སྤྱོད་ག་ཚོད་བཏང་ན་ཡང་རྫོགས་འགྲོ་རྒྱུ་མེད་པ། ག་ཚོད་དེ་ནས་ག་ཚོད་བཏང་ན་ཡང་རྙིང་འགྲོ་ཡ་མེད་པ། རྟག་པ་བརྟན་པ་གང་ཡང་མ་རེད་ཟེར། བརླག་སྲིད་ཀྱི་རེད་ལ་རྫོགས་སྲིད་ཀྱི་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཡིན་དུས་སྙིང་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་སྔས་མ་དེ་ཚོ་རེད་དེ་བ་རེད་ཟེར་བ། ད་དེ་ཚོ་ལ་མགོ་འཁོར་སོང་བ། དེ་ཚོ་ལ་མགོ་འཁོར། དེ་མགོ་འཁོར་བ་རེད། དེ་རེད་མ་གཏོགས་བདག་ལ་ལྷག་པ་ཅི་ཡོད་ན། གང་ཟག་བདག་ལ་སྔོན་ཆད་བེད་སྤྱོད་བཏང་ཡག་གི་ལོངས་སྤྱོད་དེ་ལས་ལྷག་པ་རྫོགས་རྒྱུ་མེད་པ། འགྱུར་རྒྱུ་མེད་པ། རྐུ་མ་ཤོར་ཡ་མེད་མཁན་གྱི་ལོངས་སྤྱོད་དེ་འདྲ་ཅིག་ཅི་ཡོད་ཟེར། དེ་ཚོ་ནི་གང་ཡང་ཡོད་མ་རེད་ཟེར། ང་ལ་ཡོད་པའི་ལོངས་སྤྱོད་ཡོད་ཚད་ཐམས་ཅད་བེད་སྤྱོད་བཏང་ནས་རྫོགས་འགྲོ་མཁན། བེད་སྤྱོད་བཏང་ནས་རྙིང་འགྲོ་མཁན་རེད་དེ་རེད། བེད་སྤྱོད་བཏང་ནས་འཇིག་འགྲོ་མཁན་རེད། མཚམས་མཚམས་ན་བེད་སྤྱོད་བཏང་རྒྱུ་མ་རག་པར་བརླག་འགྲོ་མཁན་རྐྱང་རྐྱང་རེད་དེ་མ་གཏོགས། བེད་སྤྱོད་བཏང་ན་རྙིང་རྒྱུ་མེད་པ། བེད་སྤྱོད་བཏང་ན་རང་ཅག་གསར་བ་བསྡད་མཁན། ཨ་ནི་རྫོགས་འགྲོ་ཡ་མེད་མཁན། བརླག་འགྲོ་རྒྱུ་མེད་མཁན་ཅིག་རྩ་བ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ལོངས་སྤྱོད་ཟེར་མཁན་དེ་ལ་རྟག་བརྟན་མེད་པའི་སྙིང་པོ་མེད་པའི་རང་བཞིན་རེད་དེ་ཡོད་རེད་དེ། གང་ཟག་བདག་ནི་ལོངས་སྤྱོད་དེ་ལ་མངོན་ཞེན་ཟེར་ན་ད་རྒྱུ་ནོར་ལོངས་སྤྱོད་ལ་དགའ་དྲགས་ནས་ཟེར་བ་རེད། མངོན་ཞེན་ཟེར་ན་དགའ་བ་དགའ་དྲགས། ཧ་ཅང་གི་དགའ་དྲགས་ནས། རྒྱུ་ནོར་ལོངས་སྤྱོད་དེ་ལ་ཧ་ཅང་གི་དགའ་དྲགས་ནས། ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ཐོབ་པའི་ཆེད་དུ། བླ་མའི་བཀའ་དང་འགལ་བར་བྱས་ཟེར། བླ་མའི་བཀའ་ལ་མ་བརྩིས་ནས་ཨ་ནི་སྡིག་པ་སྣ་ཚོགས་བྱས་པ་རེད་ཟེར། སྡིག་པ་སྣ་ཚོགས་བྱས་པ་རེད། བྱས་ཚར་བ་རེད། ད་དེ་ཚོ་སྡིག་པ་སྣ་ཚོགས་བླ་མའི་བཀའ་དང་འགལ་ནས་བླ་མའི་བཀའ་ལ་མ་བརྩིས་ནས་སྡིག་པ་སྣ་ཚོགས་བྱས་ཤེས་པ། སྡིག་པ་དེ་ནི་ང་རང་ཚོ་མཉམ་ཡོད་པ་རེད་དེ་རེད། བསགས་རྒྱུའི་ལོངས་སྤྱོད་དེ་ཚོ་ད་ལྟ་ཡོད་མ་རེད། རྟག་པ་བརྟན་པ་མི་བརྟན་པའི་རང་བཞིན་རེད་དེ་རེད། དེ་ཡིན་དུས་འདི་ཚོ་གང་ཡང་ཕན་ཐོགས་མ་རེད་བསམ། འདི་ཚོ་ལ་ཡིད་ཆེས་བྱེད་རུང་གི་མི་འདུག་བསམ་ནས་གཉེན་པོ་དགེ་བ་ལ་ལམ་སང་ཁོ་རང་དེ་ནས་ལག་ཏུ་ལེན་དགོས་རེད་ཟེར་བ་རེད། ས་བཅད་གཉིས་པ་ཞེས་པ་རེད། ད་གསུམ་པ་དེ་གཉེན་བཤེས་ལ་ཡིད་བརྟན་མི་རུང་བས། དེ་ནས་གཉེན་བཤེས་ལ་ཡིད་བརྟན་མི་རུང་བས། གཉེན་པོ་དགེ་བ་ལ་མྱུར་དུ་འབྱོར་བར་བསྟན་པ་ཟེར་དེ་རེད། ཕ་མ་སྤུན་ཀྱག་ལ་སོགས་པ་གཉེན་བཀྲ་ཤིས་ལ་སོགས་པ་གྲོགས་པོ་རྣམས་རྟག་པ་བརྟན་པ་གང་ཡང་ཡོད་མ་རེད་ཟེར་བ་རེད། ལམ་སང་ལམ་སང་གཉེན་ཡང་ལམ་སང་མེད་པར་ཆགས་འགྲོ་གི་ཡང་གྲོགས་ཡང་ལམ་སང་མེད་པར་ཆགས་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད། རང་ཉིད་ཡང་སྐད་ཅིག་གིས་འཇིག་འགྲོ་གི་རེད། བྱས་ཙང་འདི་ཚོ་ལ་བསམ་བློ་བཏང་ན་ཡང་དེ་ནི་གཉེན་པོ་དགེ་བ་ལ་ལམ་སང་འབྱོར་དགོས་རེད་ཟེར་བ་རེད། སོན་རྩེ་འདི་དང་དེ་བཞིན་དུ། གསུམ་པ་དེ་རེད་བ། གཉེན་དང་བཤེས་པ་རྣམ་སྤངས་ནས། གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་ཞེས་པ་སྟེ་ཟེར་བ་རེད། གསོན་པའི་ཚེ་འདི་ཉིད་དང་། གསོན་པའི་ཚེ་འདི་ཉིད་དང་ཟེར་ན་ད་ལྟ་རང་གི་མི་ཚེ་འདི་དང་ཟེར་བ་རེད། ད་ལྟ་རང་གི་མི་ཚེ་འདི་ཡང་གཡུག་ནས་འགྲོ་དགོས་ཡོད་རེད་ཟེར་བ་རེད། འགྲོ་བའི་སྒང་ལ་གཟུགས་པོ་དེ་མཉམ་དུ་འགྲོ་གི་མ་རེད། གཅིག་པུ་འགྲོ་དགོས་ཡོད་རེད་ཟེར་བ་རེད། དེ་བཞིན་དུ་ཕ་མ་སྤུན་ཀྱག་ལ་སོགས་པའི་གཉེན། བཀྲ་ཤིས་ལ་སོགས་པའི་བཤེས་པ་ཟེར་ན་གྲོགས་པོ། གྲོགས་པོ་རྣམས་ཡང་རྟག་ཏུ་མཉམ་དུ་བསྡད་ཡོད་མ་རེད། གཏན་དུ་མཉམ་དུ་བསྡད་ཡོད་མ་རེད། རྟག་པ་དང་བརྟན་པ་མེད་པའི་རང་བཞིན་རེད་དུས་འདི་ཚོ་ཡང་རྣམ་སྤངས་ཟེར་ན། རྩ་བ་ནས་འདི་ད་རེས་རྩ་བ་རྣམ་པར་སྤངས་ཟེར་ན་ཆ་ཚང་སྤངས་པའི་དོན་དག་རེད། རྩ་བ་ནས་སྤངས་པ་དང་ཆ་ཚང་སྤངས་ནས་ཟེར་བ་རྣམས་ཏེ། ཆ་ཚང་སྤངས་ནས་རང་གཅིག་པུ་ག་ཤེད་ཟེར་ན་ལུང་པ་སྟོང་པ་རྒྱུས་མེད་པའི་ལུང་པ་འགའ་ཞིག་ལ་འགྲོ་དགོས་པའི་དུས་ཚོད་ཅིག་ཤར་གྱི་རེད་ཟེར་བ་རེད། དེ་ཡིན་དུས་མཛའ་དང་མི་མཛའ་ཀུན་ཅི་རུང་ཟེར་ན། མཛའ་བ་སྤུན་དང་གྲོགས་པོ་ལྟ་བུ། མི་མཛའ་བ་དགྲ་ཀུན་ཅི་ཡང་རུང་། ཀུན་ཅི་རུང་ཟེར་ན། ཀུན་ཅི་རུང་ཟེར་ན་དེ་དག་ལ་ཞེན་པ་བྱེད་པ་སྟེ། ཕ་མ་སྤུན་ཀྱག་ལ་སོགས་པ་ལ་ཞེན་པ་བྱེད་པ་སྟེ། འདོད་ཆགས་ཀྱི་ཞེན་པ་བྱེད་པ་དེ་དོན་མེད། མི་མཛའ་བ་དགྲ་ལ་དེ་ནི་ཞེ་སྡང་གིས་མ་དགའ་བ་བྱེད་ཡ་དེ་དོན་དག་ཡོད་མ་རེད། དགྲ་ཡང་རྟག་པ་བརྟན་པ་མེད་པའི་རང་བཞིན། གཉེན་ཡང་རྟག་པ་བརྟན་པ་མེད་པའི་རང་བཞིན་ཡིན་དུས། ཨ་ནི་དེ་ཚོ་མགོ་འཁོར་ནས་བསྡད་དགོས་ཡ་རྩ་ནས་ཡོད་མ་རེད། ཁོ་ཚོ་ལམ་སང་མེད་པར་ཆགས་ནས་རང་གཅིག་པུ་འགྲོ་བའི་དུས་ཚོད་ཤར་གྱི་ཡོད་རེད། བྱས་ཙང་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་སྡིག་པའི་གཉེན་པོ་དགེ་བ་ལ་ལམ་སང་ཁོ་རང་འབྱོར་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བར་དུ་ས་བཅད་གསུམ་པ་དེ་བསྟན་པ་རེད་བ། ས་བཅད་དེ་རེད་ག་སོ་རེད། དེ་རེད་བ་ག་སོ་རེད། ས་བཅད་གསུམ་པ་དེ་བཤད་པ་རེད། ད་ལྟ་དེ་གཉེན་པོའི་སྟོབས་ལ་ས་བཅད་གསུམ་ཡོང་གི་འདུག་བ། གཉེན་པོ་ལ་འབད་པར་རུང་བ། མྱུར་དུ་འབད་པར་རུང་བ། ཇི་ལྟར་འབད་པར་རུང་། ཇི་ལྟར་འབད་པའི་དོན། ཇི་ལྟར་འབད་པའི་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ད་དང་པོ་རེད། དང་པོ་གཉིས་གོང་དང་གསུམ་པ་ཇི་ལྟར་འབད་པའི་ཚུལ་ལ་ས་བཅད་གསུམ། ས་བཅད་གཉིས་འདུག་དེ་ལ། བསམ་པ་ཇི་ལྟར་འབད་པའི་ཚུལ་དང་སྦྱོར་བ་ཇི་ལྟར་འབད་པའི་ཚུལ། འདི་གར་ཇི་ལྟར་འབད་པའི་ཚུལ་ཟེར་ན། ནང་གི་བསམ་བློ་བཏང་སྟངས་གཅིག་དང་ཕྱི་ལོགས་ཀྱི་ལག་ལེན་བྱེད་སྟངས་གཉིས་ཀྱི་ཐོག་ནས་ཨ་ནི་གཉེན་པོ་ལ་དེ་རེད་ག་སུ་རེད། དེ་ནི་གཉེན་པོ་ལ་འབད་པའི་ཚུལ་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་བསམ་པ་ཇི་ལྟར་དེ་རེད་བ་ག་སུ་རེད། ཇི་ལྟར་འབད་པའི་ཚུལ་ལ་བསམ་པ་ཇི་ལྟར་འབད་པའི་ཚུལ་དང་སྦྱོར་བ་ཇི་ལྟར་འབད་པའི་ཚུལ་བཤད་པ་གཉིས་ཡོད་པ་དང་པོ་རེད། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་བཤད། ཡ། ད་ཞེ་པོ་འགྲོ་ཚར་འདུག་ད་འདི་བསམ་པ་ཇི་ལྟར་འབད་པའི་ཚུལ་རེད། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་རེད་ཟེར་བ་རེད། སྡུག་བསྔལ་འབྱུང་གི་རེད་ཟེར་བ་རེད། སྡུག་བསྔལ་འབྱུང་། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། འབྲས་བུ་སྡུག་བསྔལ་དཔེར་ན་མགོ་ན་བའི་སྡུག་བསྔལ་ལྟ་བུ། ལག་པ་ན་བའི་སྡུག་བསྔལ་ལྟ་བུ། གྲོད་ཁོག་ན་བའི་སྡུག་བསྔལ་ལྟ་བུ་མི་ལ་ཆ་བཞག་ན། དམྱལ་བ་ལ་ཆ་བཞག་པ་ན་ཚ་བ་དང་གྲང་བའི་སྡུག་བསྔལ་ལྟ་བུ། མདོར་ན་མི་དགེ་བ་སྲོག་གཅོད་པ་ལ་སོགས་མི་དགེ་བ་ལ་བརྟེན་ནས་སྡུག་བསྔལ་གྱི་རིགས་རྣམ་པ་སྣ་ཚོགས་འབྱུང་གི་རེད་ཟེར་བ་རེད། བྱས་ཙང་། རྒྱུ་མི་དགེ་བ་དེ་ལས་ཇི་ལྟར་ངེས་ཐར་བཤད། རྒྱུ་མི་དགེ་བ་དེ་ལས་ང་ག་འདྲ་ཅིག་ཐར་དགོས་ས་རེད་སྙམ་དུ། ཉིན་དང་དུས་ཉིན་མཚན་ཉིན་དང་ཉིན་མོ་དང་མཚན་མོ་དུས་རྟག་ཏུ། གང་ཟག་བདག་གིས་ནི་ཨ་ནི་སྡིག་པ་ལ་ག་འདྲ་ཅིག་ཐར་དགོས་ས་རེད་སྙམ་པའི་ཚུལ་འདི་ཉིད། འབའ་ཞིག་ཟེར་ན་འབའ་ཞིག་བསམ་པ་རེད། འདི་ཁོ་ན་འབའ་ཞིག་ཟེར་ན་ཁོ་ན་རེད། འདི་རྐྱང་རྐྱང་བསམ་བློ་བཏང་ན་བསྡད་དགོས་ཀྱི་ཡོད་རེད་ཟེར་རེད། མི་དགེ་བ་ལས་སྡིག་པ་ཡོང་གི་རེད། སྡིག་པ་བྱུང་ན་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལྟ་བུར་འགྲོ་དགོས་རེད། ད་དེ་བྱུང་ན་ནི་དཔེ་སྡུག་ཅག་ཡོང་ས་རེད། དཀའ་ངལ་ཆེན་པོ་ཡོང་ས་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་ལ་ང་ག་འདྲ་ཅིག་ཐར་དགོས་ས་རེད་སྙམ་དུ། དུས་རྟག་ཏུ་བསམ་བློ་བཏང་ན་བསྡད་དགོས་ཀྱི་ཡོད་རེད་ཟེར་རེད། འདི་རྟག་ཏུ་བསམ་བློ་བཏང་བསྡད་པས་ན་དེ་ནི་གཉེན་པོ་དགེ་བ་ལ་སྦྱོར་བ་ལ་ཕན་ཐོགས་ཀྱི་ཡོད་ས་རེད། འོ་འདི་བཤད་པ་རེད། ད་ས་བཅད་གཉིས་པ་སྦྱོར་བ་ཇི་ལྟར་འབད་པའི། སྦྱོར་བ་ཇི་ལྟར་དེ་རེད་བ། དེ་རེད། ཇི་ལྟར་འབད་པའི་ཚུལ་ལ་བསམ་པ་ཇི་ལྟར་འབད་པའི་ཚུལ། སྦྱོར་བ་ཇི་ལྟར་འབད་པའི་ཚུལ་ཡིན། ད་སྦྱོར་བ་དེ་བཤད་པ་རེད། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བའམ། བཅས་པའི་སྡིག་པ་གང་ཡིན་པ། གང་ཡང་རུང་བ་བགྱིས་པ་ནི། མགོན་པོས་བྱས་པ་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་གྱིས། ཡང་དང་ཡང་དུ་ཕྱག་འཚལ། དེ་དག་ཐམས་ཅད་བཤགས་པར་བགྱི་ཞེས་པ་སྟེ་ཟེར་བ་རེད། མི་ཤེས་གཏི་མུག་ཟེར་ཏེ། མི་ཤེས་ཟེར་ཏེ་རང་བཞིན་ཁ་ན་མ་ལ་སྦྱར། གཏི་མུག་ཟེར་ཏེ་བཅས་པའི་ཁ་ན་མ་ཐོ་ལ་སྦྱར་ནས། གང་ཟག་བདག་ནི་མི་ཤེས་ཟེར་ན་ཧ་མ་གོ་ནས་ཟེར་ན། ཧ་མ་གོ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་མང་པོ་ཡང་བསགས་ཡོད་རེད་ཟེར་བ་རེད། གང་ཟག་བདག་ནི་གཏི་མུག་པས་ཟེར་ནས། དེ་ནི་མ་ཤེས་ནས་བཅས་པའི་སྡིག་པ་ཡང་། བཅས་པའི་སྡིག་པ་གང་ཡིན་པ་ཡང་མང་པོ་བསགས་ཡོད་རེད་ཟེར་བ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་དུས། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ན། ཁ་ན་མ་ཐོ་བ་ཟེར་ན་སྐྱོན་རེད། རང་བཞིན་གྱི་སྐྱོན། ཅེས་རང་བཞིན་ཁ་ན་མ་ཐོ་བ་ཟེར་ན་སེམས་ཅན་སུས་བྱས་ན་ཡང་སྡིག་པ་ཆགས་འགྲོ་མཁན་དེ་ལ་རང་བཞིན་ཁ་ན་མ་ཐོ་བ་ཟེར་བ་རེད། དཔེར་ན་སྲོག་གཅོད་འདྲ་པོ་དེ། སྲོག་གཅོད་པའི་ལས་དེ་སུས་བྱས་པ་ཡིན་ན་ཡང་། མིས་བྱས་ན་ལྷ་ཡིས་བྱས་ན། དགེ་སློང་གིས་བྱས་ན་རེད། དགེ་སློང་མ་ཡིན་པས་བྱས་ན་སུས་བྱས་ན་ཡང་ཨ་ནི་སྐྱོན་ཆགས་འགྲོ་མཁན་དེ་ལ་རང་བཞིན་ཁ་ན་མ་ཐོ་བ་ཟེར་བ་རེད། བཅས་པའི་སྡིག་པ་ཟེར་ད་བཅས་པའི་ཁ་ན་མ་གཉིས་ཡོད་རེད། བཅས་པའི་ཁ་ན་མ་ཐོ་བ་ཁྱབ་ཆེ་གི་རེད། བཅས་པའི་སྡིག་པ་ཟེར་ན་ཁྱབ་ཆུང་གི་རེད། མདོར་ན་འདི་སྐབས་སུ་བཅས་པའི་སྡིག་པ་ཟེར་ན་བཅས་པའི་ཁ་ན་མ་ཐོ་བའི་དོན་དག་རེད། བཅས་པའི་སྡིག་པ་ཟེར་ན་བཅས་པའི་ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ་ཟེར་ན། སྡོམ་པ་ཞུ་མཁན་གྱི་གང་ཟག་རྣམས་ཀྱིས་ཨ་ནི་དེ་དང་འགལ་བ་བྱས་ན་བྱུང་བའི་སྐྱོན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་བ་རེད། དགེ་སློང་གི་སྡོམ་པ་ཞུས་ཚར་བའི་རྗེས་སུ་ཨ་ནི་དགོང་དག་ཁ་ལག་ཟ་བཞག་པ་ཡིན་ན་ཨ་ནི་བཅས་པའི་ཁ་ན་མ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དགེ་སློང་གིས་དགོང་དག་ཁ་ལག་ཟ་ཆོག་གི་མ་རེད་བ། འོ་དེ་འདྲ་བོ་རེད། བྱས་ཙང་བཅས་པའི་སྡིག་པ་ཟེར་བཅས་པའི་ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ་ཟེར་ན་སྡོམ་པ་ཞུས་ཚར་བའི་གང་ཟག་གཅིག་གིས་རང་གི་སྡོམ་པ་དང་འགལ་བའི་ལས་ཀ་བྱས་ན། དེ་ལས་ཀ་བྱས་པའི་སྐྱོན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རེད་ཟེར། སྤྱིར་བཏང་ནས་ཁ་ན་མ་ཐོ་ཟེར་ཏེ་ཚིག་གི་སྒྲ་བཤད་ཙམ་བྱས་ན་ནི་ཁ་ན་མ་ཐོ་ཟེར་ཏེ། སྡིག་པ་བྱས་ཏེ་སེམས་ཀྱིས་དྲན་རྒྱུ་དང་ཕར་བཞག་ཁ་ནང་ལ་ཡང་བཏོན་མི་རུང་བ། སྲོག་གཅོད་ཟེར་བ་དེ་ཁ་ནས་སྲོག་གཅོད། ངས་སྲོག་གཅོད་དགོས་བསམ་པའི་བསམ་བློ་དེ་སེམས་ནང་ལ་དྲན་རྒྱུ་ཕར་བཞག་སྲོག་གཅོད་ཟེར་བའི་ཚིག་ཙམ་ཁ་ནས་ཡང་ཐོན་མི་རུང་བ་ལ་ཁ་ན་མ་ཐོ་ཟེར་ལབ་ཀྱི་ཡོད་རེད། ད་ནང་བཞིན་རེད་བ། བཅས་པའི་ཁ་ན་མ་ཐོ་ལ་ཆ་བཞག་པ་ན། དགེ་སློང་གི་སྡོམ་པ་ཞུས་ཚར་སོང་ན། དགོང་དག་གི་ཁ་ལག་ཟ་དགོས་སྙམ་པའི་སེམས་ནང་ལ་དྲན་མི་རུང་བ་ད་ཡིན་ད་ཡིན། དགེ་སློང་གིས་དགོང་དག་ཁ་ལག་ཟོ་ཞེས་པའི་ཚིག་ཙམ་ཡང་ཁ་ནས་ཡང་ཐོན་མི་ཁ་ནས་ཁ་ལ་ཡང་ཐོབ་མི་རུང་བ་ལ། ཁ་ནས་ཡང་ཐོབ་མི་རུང་བ། ཁ་ནས་ཁའི་ནང་ནས་ཁ་ལས་ཐོབ་པ་མི་རུང་བ། ཁ་ནས་ཐོན་མི་རུང་བ་ལ། ཨ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་ལབ་བཞག་རོགས་དེ་རེད། བྱས་ཙང་། གང་ཟག་བདག་ནི་ཧ་མ་གོ་ནས་སོ། མི་ཤེས་དང་པོ་དེ་ཧ་མ་གོ་ཧ་མ་གོ་ནས་རང་བཞིན་ཁ་ན་མ་ཐོ་བ། དཔེར་ན་སྲོག་གཅོད་པ་ལྟ་བུ། གང་ཟག་བདག་ནི་མི་གཏི་མུག་པས་ཧ་མ་གོ་ནས། ཨ་ནི་བཅས་པའི་སྡིག་པ་དང་བཅས་པའི་ཁ་ན་མ་ཐོ་བ། ཨ་ནི་ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུ་གང་ཡིན་ཕྱི་གང་ཡིན་པ་ལས་ཟེར་བ་རེད། གང་ཡང་རུང་བ་བགྱིས་པ་རྣམས་ཟེར་དེ་ལྟར་མདོར་ན་བཅས་པའི་ཁ་ན་མ་ཐོ་བ་ཡིན་ནའི་རེད། རང་བཞིན་ཁ་ན་མ་གང་ཡང་རུང་བ་བདག་གིས་སྔར་བགྱིས་པ་རྣམས་ཟེར་བ་རེད། སྔར་བསགས་ཚར་བ་རྣམས། མགོན་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱི་སྤྱན་སྔར། དེ་ནས་མངོན་སུམ་དུ་ང་རང་ཡོད་པར་བསམ་ནས་ལུས་གུས་པས་ཐལ་སྦྱར། དེ་ནས་སྡུག་བསྔལ་གྱིས་འཇིགས་པའི་སེམས་ནི་སྡིག་པའི་འབྲས་བུ་སྡུག་བསྔལ་ལ་ཧ་ཅང་འཇིགས་ཤིང་སྐྲག་པའི་སེམས་ཀྱིས་དུས་ཡང་དང་ཡང་དུ་སངས་རྒྱས་བཅོམ་ལྡན་འདས་ཁྱེད་རྣམས་ལ་ཕྱག་འཚལ་ཟེར་ན་གུས་ཞབས་ཤུགས་ཆེན་པོ་ཞུ་གི་ཡོད། དེ་ནས་གུས་ཞབས་ཤུགས་ཆེན་པོ་ཞུས་ནས་དེ་དག་ཟེར་ད་སངས་དེ་ནས་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་དེ་དག་ཐམས་ཅད་བཤགས་པར་བགྱི་ཟེར་ན། བཤགས་པར་བགྱི་ཟེར་ན་ཁྱེད་ཚོའི་མདུན་ལ་གནས་ཚུལ་ཆ་ཚང་སེམས་ཀྱིས་མ་སྦས་པར་བཤད་བཞག་གི་ཡིན་ཟེར་ད། ངའི་གནས་ཚུལ་དེ་འདི་འདྲ་ཡིན། བཅས་པའི་ཁ་ན་མ་ཐོ་བ་བྱས་ཡོད། རང་བཞིན་ཁ་ན་མ་ཐོ་བ་བྱས་ཡོད། འདི་གཉིས་འབྲས་བུ་ནི་འགྲོ་ས་དམྱལ་བ་མ་གཏོགས་ཡོད་མ་རེད། ང་རང་གི་གནས་ཚུལ་དེ་འདི་འདྲའི་འདྲ་བོ་ཡིན། བྱས་ཙང་ད་ང་གི་ལུས་ངག་ཡིད་གསུམ་ཚང་མ་ཨ་ནི་ཁྱེད་ཚོ་ལ་རྩིས་སྤྲད་ཚར་ཡོད། གནས་ཚུལ་ལུས་ངག་ཡིད་ཚང་མ་རྩིས་སྤྲད་ཚར་ཡོད། བྱས་ཙང་གང་ལྟར་ཡང་ང་ཁྱེད་རྣམས་ཀྱིས་དེ་ནི་དེ་ག་སུ་རེད། སྐྱབས་ནས་སྡིག་པའི་འབྲས་བུ། དེ་ནས་སྡིག་པའི་འབྲས་བུ་དམྱལ་བའི་དོན་དུ་མ་ལྷུང་བ་ཅིག་དང་། ཁྱེད་ཚོ་ད་ལྟའི་བཀའ་གནང་ཡག་གི་བསླབ་བྱ་དེ་ཚོ་ཐམས་ཅད་ངས་དེ་ནས་ཚུལ་བཞིན་དུ་ལག་ཏུ་ལེན་གྱི་ཡིན་ཞེས་བསམ་ཡང་དེ་ནས་འདི་གཉེན་པོའི་སྟོབས་ཆགས་འགྲོ་གི་ཡོད་ཟེར། དེ་བཤགས་པར་བྱེད་ཀྱི་ཡིན་ཟེར་བ་རེད། ད་བཞི་པ། ཉེས་པ་ལས་ལྡོག་པའི་སྟོབས་ཟེར་གྱི་འདི་རེད་ད། དུག་སྲོག་ལ་བཅས་སྲོག་ལ་ཐུག་ན་ཡང་ངས་དུག་འཐུང་གི་མེད་བསམ་པ་བྱས་རོ། ད་ཌོག་ཊར་གྱིས་དུག་དྲག་ཡག་གི་སྨན་སྤྲད་བཀའ་སློབ་གནང་། ད་རྗེས་མ་ཚུར་ཁང་པའི་ནང་ལ་འཁོར་དུས་གང་ལ་ད་ཕྱིན་ཆད་ད་སྲོག་ལ་བབས་ན་ཡང་དུག་འཐུང་གི་མེད་ཟེར་མཁན་བྱས་རོ། དཔེ་དེ་ནང་བཞིན་སྲོག་ལ་ཐུག་ན་ཡང་ད་ངས་སྡིག་པ་བྱེད་ཀྱི་མེད་ཟེར་བའི་དམ་བཅའ་དེ་ལ་ཉེས་པ་ལས་ལྡོག་པའི་སྟོབས་ཟེར་དགོས་རེད། དེ་ཤེས་དགོས་རེད། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ཅེས་པ་སྟེ། འདྲེན་པ་ཟེར་ན། འཁོར་བ་ནས་དམའ་ས་ཅིག་ནས་མཐོ་ས་ལ་འཐེན་འགྲོ་མཁན་དེ་ལ་ཟེར་དགོས་རེད། ཆུ་འདྲེན་པ་ཟེར་དེ་ནས་ཁྲོན་པའི་ནང་ནས་ཆུ་འདྲེན་འགྲོ་དུས་གང་ལ། དེ་ནས་ཆུ་དེ་དམའ་ས་ལ་ཡོད་རེད། དམའ་ས་ནས་མཐོ་ས་ལ་འཐེན་འགྲོ་དགོས་རེད། དཔེ་དེ་ནང་བཞིན་སེམས་ཅན་རྣམས་ཀྱི་དམའ་ས། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཡོད་པ་དེ་ཚོ་འཁོར་བ། འཁོར་བ་ལ་དམའ་ས་འཁོར་བ་ལ་ཡོད་པ་དེ་ཚོ་མཐོ་ས་ཐར་པ་ལ་ཡར་ཁྲིད་འགྲོ་མཁན་དེ་ཚོ་འཐེན་འགྲོ་མཁན་དེ་ཚོ་ཡིན་དུས་འདྲེན་པ་ཟེར་ལབ་རེད། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། འདྲེན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱིས། བདག་གི་སེམས་ལ་ཡོད་པའི་སྡིག་པ་འདི། དངོས་གནས་དྲང་གནས་ཀྱི་དེ་ནི་ནོངས་པ་སྟེ་སྐྱོན་ཆེན་པོ་ཡིན་པར། ནོངས་པ་ལགས་པར་ཟེར་ན་ཡིན་པར་ཞེས་པ་དང་སྐྱོན་ཆེན་པོ་ཡིན་པར་ཁྱེད་རྣམས་ཀྱིས་ངོས་བཟུང་ནས་ཟེར་བ་རེད། ངོས་བཟུང་ནས་དེ་ནས་ནོངས་པ་སྐྱོན་འདི་རྣམས་ལས་བདག་ངེས་པར་དུ་ཐར་ཐུབ་པ་ཅིག་ཁྱེད་རྣམས་ཀྱིས་བྱེད་དགོས་ཀྱི་འདུག་ཅེས་གསོལ་བ་ཟེར་ན་ཞུ་བ་ཕུལ་གྱི་ཡིན་ཟེར་བ་རེད། སྲོག་གཅོད་པ་ལ་སོགས་པའི་སྡིག་པ་ཟེར་ན་སྲོག་གཅོད་པ་ལ་སོགས་པའི་རང་བཞིན་ཁ་ན་མ་ཐོ་བ། ཕྱི་དྲོ་ཁ་ཟས་ཟ་བ་ལ་སོགས་པ་བཅས་པའི་ཁ་ན་མ་འདི་ནི་བཟང་པོ་མ་ལགས་པས་ཟེར་ན་ཡག་པོ་མ་ཡིན་པས་ཟེར་བ་རེད། ཡག་པོ་མ་ཡིན་པས་ཡག་པོ་རྩ་ནས་མ་ཡིན་པས་མ་ལགས་པས་ཟེར་མ་ཡིན་པས་རེད་བ། ཡག་པོ་བཟང་པོ་ཟེར་ན་ཡག་པོ་རེད་བ། ཡག་པོ་རྩ་ནས་མ་ཡིན་པས། སླན་ཆད་ཟེར་ན་མ་འོངས་པ་ན་བདག་ནི་ཡོང་མི་བགྱིད་ཟེར་ན། ཡོང་ཟེར་ན་རྩ་བ་ནས་རེད། སླན་ཆད། མ་འོངས་པ་ན་གང་ཟག་བདག་གིས་སྲོག་གཅོད་པ་ལ་སོགས་པའི་སྡིག་པ་དེ་རྣམས་ཡོང་མི་བགྱིད་རྩ་བ་ནས་བྱེད་ཀྱི་མེད། སྲོག་ལ་ཐུག་ཡིན་ན་ཡང་ངས་བྱེད་ཀྱི་མེད་ཞེས་པ་རེད། བྱས་ཙང་འདི། དེ་ཉེས་པ་ལས་ལྡོག་པའི་སྟོབས་ཟེར་དེ་རེད། སྲོག་ལ་ཐུག་ན་ཡང་དེ་དུག་འཐུང་མེད་ཟེར་གཅིག་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཨ་ནི་ལེའུ་10་ཡོད་པའི་ནང་ནས་ད་ལྟ་བཤད་དེ་སྡིག་པ་བཤགས་པའི་ལེའུ་སྟེ། ལེའུ་ཟེར་ན་ཁ་སང་ཞུས་པ་ནང་བཞིན། པ་རི་ཆེད་ཟེར་བའི་ཚིག་ནས་བྱུང་བ་རེད་བ། སྡེ་ཚན་སོ་སྡེ། བརྗོད་བྱའི་དོན་སྡེ་ཚན་སོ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 ར་བགོས་སོང་བ་ལ་ཨ་ནི་ལེའུ་ཟེར་བ་རེད། དེ་ན་ད་སྡིག་པ་བཤགས་པའི་ལེའུ་དེ་ཡིན་དུས་དེ་ལེའུ་ཞིག་བཏགས་པ་རེད་ཟེར་བ་རེད། གཉིས་པའོ། དེ་སྡིག་པ་བཤགས་པ་ལ་མངོན་སུམ་འདི་ནང་ལ་མཆོད་པ་ཕུལ་བ་ལ་ཕྱག་འཚལ་བ་སོགས་ཡོད་ཡོད་རེད་དེ། མཇུག་ལ་མང་ཆེ་དེ་ནི་སྡིག་པ་བཤགས་པ་ཡིན་དུས་དེ་ནི་སྡིག་པ་བཤགས་པའི་ལེའུ་བཞག་བཞག་པ་རེད་ཟེར་བ་རེད། ལགས་སོ། དེ་ནི་ད།